སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་འཛིན་པའི། རྩ་བའི་བླ་མའི་ཞབས་ཏུ་གུས་ཕྱག་ཕུལ། མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་རིང་ང་རང་ཚོ་མ་ཎི་ཁྲ་འགུ་མ་ཎི་ཚོགས་པ་ཚོགས་ཐེངས་30པའི་ཕྱི་དྲོ། ཨ་ནི་ཉིན་བདུན་པ། སྤྱི་ཟླ་4པའི་ཚེས་5འདིར་ཕེབས་པའི་ཨ་ནི་སེར་སྐྱ་མི་མང་ཡོངས་ལ་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ལ་དེ་རིང་ང་ཡིས་ཁྱེད་རྣམ་པར་ཆོས་བཤད་ཡ་དེ། ད་ཏིས་ལུས་ངག་ཡིད་གསུམ་གསུམ་ཀ་དང་འབྲེལ་བ་ཡོད་པ་འདྲ་ཞིག་རེད། ད་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ཚར་བའི་རྗེས་ལ་ཨ་ནི་ལས་འབྲས་ལབ་ཡ་ཅིག་རེད་བ་ལ། ལས་དང་འབྲས་བུ། ང་རང་ཚོ་ནམ་རྒྱུན་ཁྱེད་རྣམ་པ་གོ་མྱོང་ཡོད་རྒྱུ་རེད། ལས་དང་འབྲས་བུ། ད་ང་རང་ཚོ་ལས་ཡག་པོ་བྱེད་དགོས་རེད། ལས་ངན་པ་དེ་སྤང་དགོས་རེད། ལས་བཟང་པོ་བྱེད་དགོས་རེད། ལས་ངན་པ་བྱེད་རྒྱུ་ཡོད་མ་རེད་ཟེར་ལས་ཅིག་ཡོད་རེད་བ། འོ་དེའི་སྐོར་ལ་ཉུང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 ་ཙམ་ཅིག་བཤད་རྒྱུ་ཡིན། ད་ང་རང་ཚོ་ལས་ཟེར་དུས་སྐབས་སུ་ག་རེ་རེད་ཟེར་ན། ད་འདི་འགྲེལ་བཤད་འདྲ་བོ་ཞིག་བརྒྱབ་ན། ད་ང་རང་ཚོ་ཚིག་གི་འགྲེལ་བཤད་འདྲ་བོ་ཞིག་བརྒྱབ་ན། ལས་ལབ་ཡ་དེ་མགོ་ཚོས་ཡ་དཔེ་ལས་སླ་བོ་རེད། ག་རེ་རེད་ཟེར་ན། ང་རང་ཚོ་ལས་ཀ་གང་དང་གང་བྱེད་ཀྱི་ཡོད་པ་ཚང་མ་ལས་ཟེར་ཏེ་འགྲོ་གི་ཡོད་རེད། དཔེར་ན་གཟུགས་པོ་ཡི་ཕྱག་འཚལ་བ་ཡིན་ན་རེད། སྡིག་པ་བསགས་པ་ཡིན་ན་རེད། དགེ་བ་བྱས་པ་ཡིན་ན་རེད། ད་ལྟ་ཁྱེད་རྣམ་པ་མ་ཎི་བསྐོར་བ་ཡིན་ན་རེད། མ་ཎི་བསགས་པ་ཡིན་ན། འདི་ཚོ་ཚང་མ་ལ་ལས། ད་ང་རང་ཚོ་ནམ་རྒྱུན་ཡང་ང་རང་ཚོ་ལས་ཀ་ཡོད་རེད་བ། མི་ཁ་ཤས་སྨན་པ། ཁ་ཤས་ཚོང་པ། འདི་ཡི་ལས་ཀ་ཞེས་པའི་ལས་ཀྱི་ལས་དེ་ཡང་གཅིག་པ་གཅིག་རྐྱང་ཅིག་རེད། ད་དེ་ནས་འདི་དེ་ལུས་ཀྱི་ལས་རེད་བ། ད་ངག་གི་ལས་ཟེར་དེ། ངག་ཟེར་ན་སྐད་ལབ་ཡོད་རེད་བ། སྐད་ཀྱི་ལས་དེ་ག་འདྲས་ཅིག་ལ་འགྲོ་གི་ཡོད་རེད་ཟེར་ན། ང་རང་ཚོ་སྐད་ཆ་བཤད་ཀྱི་འདུག་བ། སྐད་ཆ་བཤད་ཡ་དེ་ལ་རེད། ད་འདི་འདྲ་བོ་སྐད་ཆ་བཤད་ཡ་ལས་དེ་ལ་མང་པོ་རེད། སྐད་ཆ་ཅིག་བཤད་ཚར་བའི་རྗེས་ལ་ང་རང་ཚོ་ལས་ཅིག་བསགས་ཚར་རེད། ད་དེ་སྐད་ཆ་དེ་ཡག་པོ་ཕྱོགས་ལ་འགྲོ་བ་ཡིན་ན་རེད། ཨ་ནི་ངན་པ་ཕྱོགས་ལ་འགྲོ་བ་ཡིན་ན་རེད། ཡང་ལས་ཟེར་ཡ་དེ་ལ་ལས་ཡག་པོ་ཅིག་ལས་ངན་པ་ཅིག་ཡང་ལས་བར་གྱི་ལས་ཅིག་ཡོད་རེད། ལས་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་ན། དགེ་བ་ཡང་མ་ཡིན་པ། མི་དགེ་བ་ཡང་མ་ཡིན་པ། དཔེར་ན་ང་ཡིས་འདི་འདྲའི་ལྟ་བསྡད་པ་ཡིན་ན། ཚོར་བ་གང་གི་སེམས་ངན་པ་འདྲ་བོ་སེམས་ཅིག་མེད་ན། འདི་ལས་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། དགེ་བ་ཡང་མ་ཡིན་པ། མི་དགེ་བའང་མ་ཡིན་པ་རེད་བ། ད་ང་རང་ཚོ་ལས་དེ་ལ་བསྡུས་ན་གསུམ་ནང་ལ་བསྡུས་འགྲོ་གི་རེད། སྤྱིར་བཏང་ལས་ཀྱི་འགྲེལ་བཤད་དེ་ད་ནང་པ་སངས་རྒྱས་པའི་དེབ་ཀྱི་ནང་ལ་མང་པོ་ཞུ་གི་ཡོད་རེད་དེ། ང་རང་ཚོ་ནམ་རྒྱུན་ཚང་མ་བསྡུས་ན་ག་རེ་ཟེར་ན་གསུམ། ག་རེ། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ད་ང་རང་ཚོ་ལས་ཅིག་བསགས་ན་སུའི་སྒོ་ནས་ག་འདྲའི་སྒོ་ནས་བསགས་ཀྱི་ཡོད་རེད་ཟེར་ན། ཡུལ་གསུམ་གྱི་སྒོ་ནས་བསགས་ཀྱི་ཡོད་རེད། གཅིག་དེ་ག་རེ་ཟེར་ན་གཟུགས་པོ་རེད་བ། ང་རང་ཚོ་གཟུགས་པོ་ཡི་སྒོ་ནས་ལས་ཅིག་བསགས་ཀྱི་རེད། གཅིག་དེ་སྐད་ཀྱི་སྒོ་ནས་ལས་ཅིག་བསགས་ཀྱི་ཡོད་རེད། གཞན་པ་ལས་ཅིག་ག་རེ་བསགས་ཀྱི་ཡོད་རེད་ན། སེམས་ཀྱི་སྒོ་ནས་ལས་ཅིག་བསགས་ཀྱི་ཡོད་རེད། ད་དེའི་ནང་ནས་ང་རང་ཚོ་མགོ་ཚོས་ཡ་ལ་དཀའ་ལས་ཁག་ཤོས་དེ་གང་དེ་རེད་ཟེར་ན། སེམས་ཀྱི་ལས་དེ་རེད། གང་ཡིན་ཟེར་ན་སེམས་དེ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་སེམས་ཀྱི་ལས་དེ། ད་ལས་ཀ་ཀུན་གྱི་ད་ལས་ག་རེ་བསགས་པ་ཡིན་ན་ཚང་མའི་རྩ་བ་དེ་ག་རེ། སེམས་དེ་རེད། ད་དེང་སང་ང་རང་ཚོ་དགེ་བ་བྱེད་ཡ་དང་སྡིག་པ་བསགས་ཡ་དང་སྔགས་བགྲང་ཡ་དང་ག་ཚོད་བྱེད་པ་ཚང་མ་གཙོ་བོ་དེ་ག་རེ་ན་རང་སོ་སེམས་བདག་པོ་རྒྱབ་དགོས་ཡ་དེ་རེད། ད་ང་རང་ཚོ་འདི་འདྲས་ཡིན་ཙང་ལུས་ངག་ཡིད་གསུམ་དེ་ཡག་པོ་བྱས་བདག་པོ་རྒྱབ་ཐུབ་པ་ཅིག་བྱེད་དགོས། ད་འདི་འདྲས་ཅིག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལས་ཟེར་གྱི་ཡོད་རེད། ད་ང་རང་ཚོ་ལས་ཟེར་བ་དེ་ང་རང་ཚོ་མི་འདྲ་མི་འདྲ་ཅིག་བཟོ་བཞག་པ་རེད་པས། སྔོན་མ་རྩ་བ་ཉིད་ནས་མེད་རྒྱུ་ཅིག་ད་ལྟ་མི་འདྲ་མི་འདྲ་བ་ཅིག་བཟོ་བཞག་པ་རེད་པས་ཟེར། འདི་འདྲའི་རྩ་བ་ཉིད་ནས་མ་རེད། ཡང་ལས་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ཨ་ནི་ལས་ཟེར་བ་ཅིག་བཟོ་བཞག་རྒྱུ་རེད་པས། གསར་པ་ཅིག་བཟོ་བཞག་རྒྱུ་ཟེར་བ་སྔར་རྩ་བ་ནས་མེད་རྒྱུ། ཕྱིས་སུ་དངོས་སུ་འདི་འདྲའི་བཟོ་རྒྱུ་འདྲ་བོ་ཅིག་རེད་པས་ཟེར་ན། འདི་འདྲའི་རྩ་བ་ཉིད་ནས་མ་རེད། ལས་རྒྱུ་འབྲས་ལབ་དེ་ཁྱེད་རང་གིས་འདི་ལ་ལས་འབྲས་ལ་བརྩི་སྲུང་བྱས་ན་ཡང་བྱེད། ལས་འབྲས་དེ་ཁས་ལེན་ན་ཡང་ལེན། ལས་འབྲས་དེ་ཁས་མ་ལེན་ན་ཡང་མ་ལེན། ལས་ཅིག་བསགས་ཚར་བའི་རྗེས་ལ་འབྲས་བུ་ཅིག་སྨིན་གྱི་ཡོད་པ་དེ་ལས་བསགས་མཁན་ག་རེ་ཟེར་ན། ལས་ལ་ཡིད་ཆེས་ཡོད་ན་ཡང་འགྲིག་ཡོད་རེད། ལས་ལ་ཡིད་ཆེས་མེད་ན་ཡང་ལས་དེ་བསགས་འགྲོ་གི་ཡོད་རེད། འགྲིག་སོང་། ད་ཡིན་ན་ཡང་ག་རེ་ཁྱད་པར་ཡོད་རེད་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཚར་བའི་རྗེས་ལ་ལས་འབྲས་ཟེར་སྐོར་ལ་ངེས་པར་དུ་ཧ་གོ་དགོས་རེད། གང་ཡིན་ཟེར་ན་ང་རང་ཚོ་བར་ན་ལས་རྒྱུ་འབྲས་འཆི་བ་མི་རྟག་པ། ང་རང་ཚོ་དགེ་བ་བྱེད་དགོས་རེད། སྡིག་པ་བྱེད་རྒྱུ་ཡོད་མ་རེད། ཚང་མ་ཚང་མ་ག་རེ་ན་ལས་འབྲས་ནང་ལ་འགྲོ་གི་ཡོད་རེད། འགྲིག་སོང་ཨ། སྤྱིར་བཏང་ང་རང་ཚོ་ཤིང་སྡོང་ལས་ཀུ་ཤུ་ཡི་ཤིང་སྡོང་ལས་ཀུ་ཤུ་སྐྱེས་འདུག་འདི་ལ་རྒྱུ་འབྲས་ལབ་ཡོད་རེད། ཡིན་ན་འདི་ཚོ་ག་རེ་ན་དངོས་སུ་ད་ལྟ་ང་ཚོ་ཡི་འགྲེལ་བཤད་རྒྱག་གི་ལས་འབྲས་དེ་མ་རེད། འགྲིག་སོང་། འོ་དེ། ད་ཡང་ལས་ལབ་ཡ་དེ་ལ་ཡང་དབྱེ་བ་གཞན་པ་ཅིག་ཕྱེ་བ་ཡིན་ན་གཉིས་འདྲ་བོ་ཕྱེ་ཡོད་རེད། གང་ཟག་ར་མི་སོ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 ་ཡི་ལས་དང་། ཨ་ནི་ག་རེ་ཟེར། ཐུན་མོང་གི་ལས། མཁྱེན་ས་རེད། གང་ཟག་སོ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 ་ཡི་ལས་དང་ ཐུན་མོང་གི་ལས། ད་གང་ཟག་སོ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 ་ཡི་ལས་ཟེར་ན་ག་རེ་ཟེར་ན། ང་རང་ཚོ་ད་ལྟ་འདི་ནང་ལ་མི་མང་པོ་ཞེ་པོ་ཅིག་འཛོམས་འདུག་ཡིན་ན་མི་མང་པོ་ག་ཚོད་འཛོམས་པ་ནི་གཅིག་གིས་གཅིག་ལ་ཕར་ཚུར་ད་ལྟ་རྩ་བ་ཉིད་ནས་འདྲ་གི་མི་འདུག་ཁ་ཤས་མི་དཔེ་ཡག་པོ། ཁ་ཤས་དུག་ལོག་ཡག་པོ་གོན་མཁན། ཁ་ཤས་དུག་ལོག་ད་འདྲ་མི་འདྲ་གོན་མཁན། ཁ་ཤས་མི་དཔེ་ཡག་པོ་ཡོད་པ། ཁ་ཤས་ད་ལྟ་དེ་འདྲའི་ཡག་པོ་རྩ་བ་ཉིད་ནས་དེ་འདྲའི་ཡག་པོ་ཞེ་དྲག་གནང་མ་ཐུབ་མཁན། ཁ་ཤས་ཀྱིས་ཆོས་ཉན་དུས་ཨ་སྤྲོ་ངེས་ཉན་དང་། ཁ་ཤས་ད་ལྟ་ག་རེ་ཞིག་ཡོད་རེད་འདྲ་བོ་དེ་འདྲའི་བྱེད་བསྡད་མཁན། ཁ་ཤས་ཐལ་ཆ་ར་གནང་། ཁ་ཤས་དེ་འདྲའི་བྱེད་བསྡད་མཁན། ད་ང་རང་ཚོ་གཟུགས་པོ་གཅིག་ལ་དང་གཟུགས་པོ་རིང་ཐུང་ཤེས་མདོག་ང་རང་ཚོ་ཁ་དོག་ལ་བསམ་བློ་བཏང་ཁ་དོག་འདྲ་མིན་སྣ་ཚོགས་དེ་འདྲའི་མང་པོ་ཞིག་འདུག་ཨ། འདི་དེ་ག་རེ་ན་བྱེ་བྲག་པའི་ལས། འདི་ལས་དེ་སོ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 ་ཡིས་བསགས་ཀྱི་ཡོད་རེད། ད་ང་རང་ཚོ་ཡང་འདི་མ་ཡིན་པ་ག་རེ་ཐུན་མོང་གི་ལས། ཐུན་མོང་གི་ལས་ལབ་ན་ད་ང་རང་ཚོ་མི་འདྲ་མི་འདྲ་ང་རང་ཚོ་ལས་སོ་སོ་བསགས་ཡོད་རེད། དེ་ཡིན་ན་ག་རེ་ན་ང་ཚོ་ཚང་མ་བལ་ཡུལ་ལ་སྐྱེས། བལ་ཡུལ་གྱི་སྒྲིག་ཁྲིམས་གཅིག་པ་སྲུང་དགོས་རེད་དོ། རེད་མ་རེད། ང་རང་ཚོ་ལུང་པ་གཞན་པ་གཞན་པ་སྐྱེས་ན་ང་ཚོ་མི་གཅིག་བལ་ཡུལ་ལ་སྐྱེས་ཚར་བའི་རྗེས་ལ་བལ་ཡུལ་གྱི་གཞུང་གི་སྒྲིག་ཁྲིམས་དེ་ང་ཚོ་ཚང་མ་ཐུན་མོང་གིས་སྲུང་དགོས་འདུག་སྲུང་མི་འདུག་ཐུན་མོང་གིས་སྲུང་དགོས་འདུག་དཔེར་ན་ང་རང་ཚོ་མཚམས་མཚམས་ལ་ས་ཆ་ཁ་ཤས་ཅིག་ལ་ད་ང་རང་ཚོ་མོ་ཊ་འདྲ་བོ་འདྲ་ད་ཤོར་བ་ཡིན་ན་མི་མང་པོ་ཞིག་ཅིག་མཉམ་དུ་གྲོངས་འགྲོ་གི་འདུག་རེད་མ་རེད། ཡང་མི་ཁ་ཤས་ཅིག་མཉམ་དུ་སྐྱེ་འགྲོ་གི་འདུག་ད་འདི་ཚོ་ག་རེ་རེད་ཟེར་ན། འདི་ཚོ་ག་རེ་ན་ཐུན་མོང་གི་ལས། སྔོན་མ་ང་རང་ཚོ་སྐྱེ་ད་ང་རང་ཚོ་སྐྱེ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཞིག་ཁས་ལེན་གྱི་ཡོད་པའི་རྒྱུ་མཚན་གྱིས་ད་ག་རེ་ཡོད་ཟེར་ན། སྔར་སྐྱེ་བ་སྔོན་མ་ལ་ང་རང་ཚོ་ག་རེ་ན་ལས་ཅིག་ཐུན་མོང་དུ་མཉམ་དུ་བསགས་པའི་རྒྱུ་མཚན་གྱིས་ད་ལྟ་ཡང་དེ་ཡི་འབྲས་བུ་དེ་མཉམ་དུ་སྨིན་གྱི་ཡོད་རེད། དེ་མཁྱེན་ཚར་བ། ད་ང་རང་ཚོ་ད་ལྟ་ང་ཚོ་ཚང་མ་མ་ཎི་ཚོགས་ཡ་རག་སོང་། མཉམ་དུ་ཚོགས་ཡ་རག་འདི་རག་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་ཚོ་འདི་ཡི་ལས་ཅིག་བསགས་ཡོད་རེད། ཡིན་ན་ལས་བསགས་ལས་དེ་ལ་འགོ་ཚུགས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ལས་ཡིན་ན་ཡིན་གཅིག་མིན་གཅིག་སྔ་མ་བསགས་ཚར་རྒྱུ་ཞིག་དགོས་ཀྱི་ཡོད་མ་རེད། ལས་ལ་ག་རེ་ན་སྔར་བསགས་རྒྱུ་ཡི་ལས་ཡོད་རེད། ད་ལྟ་བསགས་བཞིན་པའི་ལས་ཡོད་རེད། མ་འོངས་པ་ལ་བསགས་རྒྱུ་ཡི་ལས་ཡོད་རེད། འགྲིག་སོང་། དེང་སང་ང་རང་ཚོ་ལས་ལབ་ན་མི་མང་ཆེ་གོ་བ་ག་རེ་སྐྱེ་གི་རེད་ཟེར་ན། ད་ང་ད་བྱེད་ཡ་གང་དགོས་ཀྱི་མེད། སྔོན་མ་ང་ཡིས་བྱས་ཚར་རེད། ད་ལས་བསགས་ཚར་རེད། ད་ང་འགྱུར་བ་བཏང་ཡ་མེད། འདི་འདྲས་མ་རེད། ད་ལྟ་ཁྱེད་རང་ལ་ག་རེ་ག་རེ་ཚོ་ག་འདྲས་ཅིག་རེད་ཀྱི་འདུག་དེ་འདི་སྔོན་མ་ཡི་ལས་བསགས་རྒྱུ་རེད། ད་མ་འོངས་པ་ལ་ཁྱེད་རང་ག་འདྲས་འབྱུང་འདོད་འདུག་ལ་འདི་དེ་ག་རེ་ད་ལྟ་ཡི་ལས་ལ་བསྡད་རེད་བ། ད་ལྟ་ཁྱེད་རང་ཚོ་ག་རེ་གནང་གི་འདུག་ལས་ཡག་པོ་བསགས་ཀྱི་འདུག་ལས་ངན་པ་བསགས་ཀྱི་འདུག་དགེ་བ་བྱེད་ཀྱི་འདུག་མི་དགེ་བ་མང་པོ་བྱེད་ཀྱི་འདུག་འོ་འདི་དེ་རེད་བ། དེ་བྱས་ད་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ལ་འདི་ལས་འདི་ལ་དབྱེ་བ་འདྲ་བོ་ཕྱེ་ན་ག་རེ་ན། དགེ་བ་10། མི་དགེ་བ་10། ལས་སྦྱོར་བ། ཨ་ནི་ལུང་དུ་མ་བསྟན་ལ་རེད། ལུང་དུ་མ་བསྟན་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དགེ་བ་ཡང་མ་ཡིན་པ། མི་དགེ་བ་མ་ཡིན་པ། དཔེར་ན་ང་རང་ཚོ་མཚམས་མཚམས་དཔེ་འཁྱམ་འདོད་འགྲོ་འདོད་ལངས་ཀྱི་འདུག་མཚམས་མཚམས་ང་རང་ཚོ་རྐྱལ་རྒྱབ་འདོད་ལངས་ཀྱི་འདུག་མཚམས་མཚམས་ང་ཚོ་འདི་ག་ས་ཆ་གཞན་པ་ལ་སྐོར་ར་རྒྱབ་འདོད་ལངས་ཀྱི་འདུག་གནས་སྐོར་མ་ཡིན་པ་ར། གནས་སྐོར་རེད་ན་དམིགས་བསལ་རེད། དགེ་བ་རེད། འགྲིག་སོང་། ཡང་ང་རང་ཚོ་མཚམས་མཚམས་སྡིག་པ་བསགས་ག་འགྲོ་ལབ་ན་སྐད་ཆ་གཞན་པ་རེད། སྡིག་པ་བསགས་ག་ཡང་འགྲོ་བ་མ་ཡིན་པ། གནས་སྐོར་ཡང་འགྲོ་བ་མ་ཡིན་པ། འདི་ག་འཁྱམ་འཁྱམ་ཇོ་གིང་འགྲོ་འགྲོ་འདི་ཚོ་ལ་ག་རེ་ལུང་དུ་མ་བསྟན་པའི་ལས་རེད། འདི་ལས་དེ་ལ་དགེ་བ་ཡང་ཡོད་མ་རེད། མི་དགེ་བ་ཡང་ཡོད་མ་རེད། དེ་ཡིན་ན་ཡང་འདི་ལྟ་བུ་ལས་དེ་དགེ་བ་དང་མི་དགེ་བ་ལ་འགྱུར་བ་བཏང་ཡ་ཡོད་རེད། དཔེར་ན་དེ་རིང་ང་ཇོ་གིང་ཅིག་འགྲོ་གི་ཡིན། ཕར་ལ་འཁྱམ་འཁྱམ་ཞིག་འགྲོ་གི་ཡིན་ན། འཁྱམ་འཁྱམ་དེ་ལ་ང་ག་རེ་ཟེར་བསམ་བློ་ངན་པ་རྩ་བ་ཉིད་བཏང་གི་མེད། བསམ་བློ་བཟང་པོ་ཅིག་བཏང་འགྲོ་གི་ཡིན་ཟེར་ན། འདི་ལས་དེ་དགེ་བ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་རང་ཚོ་རྨི་ལམ་ལ་གཉིད་ཧ་གོ་རོ། ང་ཚོ་ཉི་མ་རྟག་པར་ཉལ་གི་ཡོད་རོ། མི་ཚེ་ལ་ད་ང་ཚོ་མི་ཚེ་ཕྱེད་ཀ་ཉལ་ནས་ཚར་རེད་མ་རེད། ད་ཉལ་ཡ་ལབ་ཡ་དེ་དགེ་བ་རེད་མི་དགེ་བ་རེད་ལབ་དུས་སྐབས་སུ་དགེ་བ་དང་མི་དགེ་བ་གང་ཡང་མ་རེད། ཡིན་ན་ཡང་ལུང་དུ་མ་བསྟན། ཡིན་ན་ཡང་འདི་དགེ་བ་དང་མི་དགེ་བ་ལ་བཟོ་ཆོག་གི་ཡོད་རེད། དཔེར་ན་ཉལ་ཡ་ཡི་སྔོན་ལ་བསམ་བློ་ཡག་པོ་ཅིག་ད་དེ་རིང་ང་རང་འདི་ང་རང་གི་གཉིད་ལམ་ལ་འདི་འདྲ་རིན་པོ་ཆེ་འདི་ཚོ་སྨིན་པར་ཤོག་དེ་རིང་ང་རང་རྨི་ལམ་ལ་དགེ་བ་ཅིག་སྒྲུབ་ཐུབ་པར་ཤོག་དེ་རིང་ང་རང་ཉལ་ཡ་སྔོན་ལ་ད་དེ་རིང་ང་རང་གི་ཚེ་རྫོགས་པ་ཡིན་ན་སང་ཉིན་བདེ་བ་ཅན་གྱི་ཞིང་ཁམས་ཅིག་ལ་སྐྱེ་ཐུབ་པར་ཤོག་སྨོན་ལམ་རྒྱབ་ཀྱི་སྔགས་བསགས་ཀྱི་ཨ་ནི་བསམ་བློ་ཡག་པོ་བཏང་གི་ཉལ་བ་ཡིན་ན། ཉིན་མཚན་གང་གི་གཉིད་དེ་ག་རེ་ཆགས་འགྲོ་གི་ཡོད་ན་དགེ་བ་ཆགས་འགྲོ་གི་ཡོད་རེད། ད་ཉིན་གང་ལས་ཀ་བྱེད་པའི་ཐང་ཆད་དགོང་དག་ཉལ་ཡ་སྔོན་ལ་ཁོ་ང་སང་ཉིན་ཏག་ཏག་བཟོ་ག་དེ་རིང་ཁོས་ང་ལ་བརྙས་བཙལ་སོང་། ད་འདི་མི་ད་ད་ང་ཏག་ཏག་བཟོ། དེ་རིང་ད་འགྲིག་མ་སོང་། དེ་རིང་ང་ཤོར་སོང་། དེ་སང་ཉིན་ང་ཡི་ཏག་ཏག་བཟོ་གོ་ལབ་ཡ་དང་། ཡང་ང་རང་ཚོ་མི་ལ་མིག་ཚ་ཡ་ལབ་ཡ་ཞིག་ད་དེང་སང་མིག་ཚ་ཡ་ལབ་མིག་ཚ་ལབ་ག་ཁོ་དཔེ་ཕྱུག་པོ་ཆགས་འདུག་ད་དཔེ་བསགས་སོང་། ང་ཡང་ཁོ་ནང་བཞིན་ཆགས་དགོས་འདུག་ལབ་ཡ་དང་། ཁོ་ད་ང་ཡི་ཏག་ཏག་བཟོ། ཁོ་སང་ཉིན་ང་དགྲ་ཤ་ལེན་དགོས། འདི་འདྲའི་འདྲ་བོ་བསམ་བློ་བཏང་བ་ཡིན་ན། ད་འདི་ལ་འདི་འདྲའི་འདྲ་བོ་བསམ་བློ་བཏང་ནས་ཉལ་བ་ཡིན་ན་ག་རེ་ཆགས་ཀྱི་ཡོད་ཟེར་ན། གཉིད་ཚང་མ་སྡིག་པ་ཆགས་འགྲོ་གི་ཡོད་རེད། མཁྱེན་ཚར་བ། འདི་འདྲའི་ཡིན་ཙང་ཁྱེད་རང་ཚོ་དགོང་དག་གཟིམ་ཡ་སྔོན་ལ་དཔེ་གཟབ་གཟབ་གནང་། མ་ཎི་ར་བགྲང་གི་བགྲང་གི་གཉིད་ཁུག་ན་དཔེ་ཡག་པོ་རེད། གཉིད་དགེ་བ་ཆགས་འགྲོ་གི་རེད། འགྲིག་སོང་ཨ། ད་ག་རེ་དཀྲོག་ལང་གི་ལང་གི་གཉིད་ཁུག་ན་དཀའ་ལས་མ་བརྒྱབ་ནས་ཁོ་རང་སྡིག་པ་བསགས་འགྲོ་རེད། ད་ང་རང་ཚོ་གི་སྡིག་པ་བསགས་ཡ་ལ་དཀའ་ལས་རྒྱག་དགོས་མི་འདུག་ཁྱེད་རང་ཉལ་ཡ་སྔོན་ལ་དགེ་བ་བསགས་པ་ལ་འདི་འདྲའི་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད། ཉལ་ཡ་སྔོན་ལ་བསམ་བློ་ཡག་པོ་ཅིག་བསམ་བློ་བཏང་ཨ་ནི་ཉལ་བཞག་ན་མཚན་གང་ཆུ་ཚོད་6། 7། 8། 9། ག་ཚོད་ཉལ་དགོས། ཆུ་ཚོད་10། ཚང་མ་ག་རེ་ཆགས་རེད། དགེ་བ་འགྲུབ་འགྲོ་རེད་བ། འོ་དེ་འདྲ་ཡིན་ཙང་ཁྱེད་རང་ཚོ་དགོང་དག་གཟིམ་དུས་སྐབས་སུ་ཡང་དཔེ་གཟབ་གཟབ་གནང་ནས་ཉལ་ན། ཡང་འདི་འདྲའི་ཕན་ཡོན་འདྲ་བོ་ཆོས་རེད། ད་གང་དགོས་ཞེས་བསམ་བློ་མ་བཏང་ནས་ཉལ་བཞག་པ་ཡིན་ན་དེ་གཉིད་འདྲ་བོ་དེ་ག་རེ་ཆོད་དགོས་ཟེར་ན་དགེ་བ་ཡང་མ་རེད། ལུང་དུ་མ་བསྟན་པ་དེ་ག་ཁོ་རང་འགྱུར་བ་མེད་པ་ཆགས་འགྲོ་འོ་དེ་རེད། ད་ང་རང་ཚོ་དེ་ལས་ཀྱི་ནང་ནས་ད་ང་རང་ཚོ་ད་ང་རང་གི་ངོ་མ་བྱས་ན་འདི་ལ་ཁྱེད་ཚོ་ལ་ཡི་གེ་ཁ་ཤས་ཤིག་དང་རི་མོ་ཁ་ཤས་ཤིག་སྟོན་དགོས་བསམ་ནས་ང་ཚོ་འདི་ལ་འདི་སྒྲིག་ཡ་ཐབས་ཤེས་བཏང་རེད། ཡིན་ན་འགྲིག་མ་སོང་ཨ། ད་ང་རྫིག་རྫིག་འདྲ་བོ་བྱས་ན་ཀོམ་པུ་ཊར་ཅིག་བཞག་བཞག་རེད། འགྲིག་སོང་། ངོ་མ་བྱས་ན་འདི་ལ་སྟོན་ཡ་འདྲ་བོ་ར། ད་འདི་སྟོན་ཡ་ཞེ་དྲག་ཅིག་བྱུང་མ་སོང་། ད་འདི་དགོངས་སོང་དགོངས་མ་སོང་འགྲོ་ཅིག་ད་ང་རང་ཚོ་འདི་རེད། ད་ལས་ལབ་ཡ་དེ་ལ་མཚན་ཉིད་འདྲ་བོ་ཅིག་ཡན་ལག་འདྲ་བོ་བཞི་ཚང་དགོས་རེད། ལས་ཅིག་བསགས་ཡ་ལ་ལོ། ལས་ལབ་ཡ་དེ་ག་འདྲས་ཚང་དགོས་རེད། ལས་ཀྱི་དོན་དུ་ལས་ཀྱི་དོན་བྱ་ལ་ཆོས་བཞི་འདྲ་བོ་ཚང་དགོས་རེད། ད་ཆོས་བཞི་དེ་ག་རེ་ལབ་ན། སོ་སོར་ངེས་པ། འཕེལ་ཆེ་བ། མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ལ། དང་པོ་དེ་ག་རེ། སོ་སོར་ངེས་པ། ཁྱེད་ཚ་རེད། དང་པོ་དེ་ག་རེ། སོ་སོར་ངེས་པ། ད་སོ་སོར་ངེས་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་སྐབས་སུ། ཁྱེད་རང་གིས་ནས་ཀྱི་ས་བོན་བཏབ་པ་ཡིན་ན་འབྲས་བུ་ག་རེ་སྨིན་གྱི་ཡོད་རེད་ཟེར་ན། ནས་ཀྱི་འབྲས་བུ་སྨིན་གྱི་ཡོད་རེད་མ་གཏོགས་དམར་རྩ་འདྲ་བོ་ཞིག་སླེབས་ཀྱི་ཡོད་མ་རེད། དཔེར་ན་ཁྱེད་རང་གིས་དེ་རིང་གྲོ་གཅིག་བཏབ་རེད་བ། ཀུ་ཤུའི་ཤིང་སྡོང་གཅིག་བཏབ། སང་ཉིན་དེ་ཀུ་ཤུ་དེ་ད་ང་རང་ཚོ་ག་རེ་ཚ་ལུ་མ་འདྲ་བོ་དེ་འདྲ་སྐྱེ་ཡ་ཡོད་རེད་ཟེར་ན་སྐྱེ་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་ཁྱེད་རང་གིས་ལས་ག་རེ་བསགས་པ་དེ་དང་མཐུན་པའི་འབྲས་བུ་སྨིན་མཁན་གྱི་ལས་འདི་ལ་འདི་འདྲ་ཅིག་ལ་ག་ལབ་ཀྱི་རེད། སོ་སོར་ངེས་པ། ཁྱེད་ཚ་རེད། སོ་སོར་ངེས་པ། ཁྱེད་ཚོ་ཡང་གཅིག་གསུངས་དང་། སོ་སོར་ངེས་པ། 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 ལགས་སོ། ཐུགས་རྗེ་ཆེ། ད་འདི་དང་པོ་ཡན་ལག་འདི་འདྲས་ཚང་། སོ་སོར་ངེས་པ་ལབ་ན་ལས་ག་རེ་བསགས་པ་ཡིན་ན་ཁོ་རང་དང་འདྲ་བོ་འདྲ་བོ་འདྲ་བོ་ཏག་ཏག་ཁོ་རང་དང་སྨིན་གྱི་ཡོད་པ། ད་སོ་སོར་ངེས་པ་ལབ་ན་དགེ་བ་བསགས་ན་དགེ་བ་བྱས་ན་དེའི་འབྲས་བུ་ག་རེ་སྨིན་གྱི་རེད། བདེ་བ། དགེ་བའི་འབྲས་བུ། བདེ་བ། མི་དགེ་བའི་འབྲས་བུ། སྡུག་བསྔལ། ཁྱེད་ཚ་རེད། དགེ་བའི་འབྲས་བུ། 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 བདེ་བ། Good. ཨ་ནི་ག་རེ་ཟེར། མི་དགེ་བའི་འབྲས་བུ། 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 སྡུག་བསྔལ། གསུང་ང་། མི་དགེ་བའི་འབྲས་བུ། མི་དགེ་བའི་འབྲས་བུ། དགེ་བའི་འབྲས་བུ། དགེ་བའི་འབྲས་བུ། ལགས་སོ། དཔེ་ཡག་པོ་ཆགས་སོང་ཨ། ད་ཁྱེད་རང་ཚོ་འདི་སྦྱར་བྱས་ན་འགྲིག་ས་རེད། ང་རང་ཚོ་ག་ལ་དཔེ་ཟབ་པོ་སངས་རྒྱས་བཅོམ་ལྡན་འདས་མཁྱེན་པ་ན་དགོས་མ་རེད། ཡིན་ན་དགེ་བ་བསགས་ན་དེ་ཡི་འབྲས་བུ་ག་རེ། བདེ་བ། ད་ང་ཚོ་ཚང་མ་ལ་ག་རེ། ཁྱེད་ལ་སྡུག་བསྔལ་དགོས་ཀྱི་འདུག་བདེ་བ་དགོས་ཀྱི་འདུག་བདེ་བ་དགོས་ཀྱི་འདུག་ཚང་མ་བདེ་བ་དགོས་ར། ད་བདེ་བ་མ་མཁན་གྱི་མེད་དུས་བ་ཚང་མ་བདེ་བ་དགོས་ཀྱི་འདུག་མ་རེད། ད་བདེ་བ་དགོས་ན་ལས་ག་རེ་བསགས་དགོས་འདུག་དགེ་བ་བསགས་དགོས་འདུག་དགོས་རྒྱུ་དེ་བདེ་བ་དགོས། ལས་དེ་སྡིག་པ་བསགས་ནི་རག་ཡ་གང་དགོས་ཤེས་མ་རག་ནི་དྲན་པ་རག་སོང་། ད་འདི་འདྲ་ཡིན་ཙང་བདེ་བ་དགོས་ན་ལས་ག་རེ་བསགས་ཀྱི་འདུག་དགེ་བ། ལགས་སོ། ཁྱེད་རྣམས་དགེ་བ་བསགས་རོགས་བྱོས་ཨ། ད་དགེ་བ་ལབ་དེ་ག་འདྲས་རེད་ལབ་ན་ང་ཡི་ཏིས་ཅེས་ལ་འགྲེལ་བཤད་རྒྱག་འགྲིག་སོང་ཨ། ད་སྡུག་བསྔལ་དེ་སྤང་འདོད། སྡུག་བསྔལ་དེ་མི་འདོད་སོང་ན་ག་རེ་བྱེད་དགོས་འདུག་སྡིག་པ་སྤང་དགོས་འདུག་སྡུག་བསྔལ་སྤང་ཡ། སྡུག་བསྔལ་སྤང་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་དེ་མི་འདོད་ན་ད་ཁྱེད་རང་ཚོ་ག་རེ་གནང་དགོས་རེད། ཁྱེད་རང་ཚོ་གསུང་ཡོད། ང་རང་ཚོ་ཚང་མ་རེད་བ། ང་ཡང་ད་འཁོར་བ་ཡི་སེམས་ཅན་ཡིན་དུས་ང་ཙིག་ཙིག་ཞེ་དྲག་བཤད་ཡོད་མ་རེད། ད་ང་ཚོ་ཚང་མ་ག་རེ་བྱེད་དགོས་རེད། སྡིག་པ་སྤང་དགོས་རེད་བ། འོ་དེ་བྱས། སྡིག་པ་མ་སྤང་ད་དུང་སྡུག་བསྔལ་འདོད། ང་ལ་ང་ད་དཀའ་ངལ་དགོས་ཀྱི་མི་འདུག་ང་ལ་སྡུག་བསྔལ་དགོས་ཀྱི་མི་འདུག་ང་ལ་ང་ད་བདེ་བ་གཅིག་པོ་དགོས་ཀྱི་འདུག་ལབ། ཨ་ནི་འདོད་པ་དེ་འདི་འདྲ་བསམ། ཡིན་ནའི་ལས་ཀ་དེ་ག་རེ་བྱེད། སྡུག་བསྔལ་མི་དགེ་བ་རྐྱང་རྐྱང་བྱེད་བསྡད་ན་སླེབས་ཡ་ཁོ་རང་ཡོད་མ་རེད། འགྲིག་སོང་ཨ། ཀུ་ཤུ་ཡི་ཤིང་སྡོང་ཁོ་རང་མ་བཏབ་ནས་ད་ང་ལ་ཀུ་ཤུ་ཞིག་སྤྲད། ཀུ་ཤུ་འདི་ལ་ཀུ་ཤུ་སྐྱེ་དང་ཀུ་ཤུ་སྐྱེ་དང་ལབ། ད་དེང་སང་དེ་འདྲ་ཆགས་ཡོད་མ་རེད་བ། རེད་མ་རེད། འོ་དེ་འདྲ་ཡིན་ཙང་ཀུ་ཤུ་དགོས་ཀྱི་འདུག་ན་ག་རེ་བྱེད་དགོས་རེད། ཡང་ན་ཉོ་དགོས་རེད། ཡང་ན་བཏབ་དགོས་རེད་བ། འོ་དེ་འདྲ་ར་འདི་ཡིན་ཅེ། ད་འདི་ནང་ནས་ལུང་མ་བསྟན་ལབ་དེ་ཞེ་དྲག་ཞེ་དྲག་ཡོད་མ་རེད། ཅིག་སྤྱིར་བཏང་ང་རང་ཚོ་དགོས་ཡ་གཙོ་བོ་དེ་ག་རེ། དགེ་བ་དེ་སྒྲུབ་ཡ། མི་དགེ་བ་དེ་སྤང་ཡ། འོ་ད་འདི་ལ་ག་རེ་ལབ་ཀྱི་རེད། སོ་སོར་ངེས་པ། སོ་སོར་ངེས་པ་ལབ་ན་དགེ་བ་བྱས་ན་བདེ་བ་ཐོབ་ཡ། སྡིག་པ་བསགས་ན་སྡུག་བསྔལ་འབྱུང་བ་དེ་སོ་སོར་ངེས་པ་དེ་རེད། འགྲིག་སོང་ཨ། སོ་སོར་ངེས་པ་དེ་ཚར་སོང་ད། གཉིས་གཅིག་དེ་ག་རེ་ན་འཕེལ་ཆེ་བ་ལབ་ཡ་རེད། འཕེལ་ཆེ་བ། གཅིག་གསུངས་དང་ཡ། འཕེལ་ཆེ་བ། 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 ལགས་སོ། ཐུགས་རྗེ་ཆེ། ད་འཕེལ་ཆེ་བ་ལབ་དེ་ག་རེ་ལབ་ན། འཕེལ་ཆེ་བ་ལབ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། ལས་ཆུང་ཆུང་ཅིག་བསགས་པ་ཡིན་ན། འདི་ག་དེ་ཡི་འབྲས་བུ་དེ་དཔེ་འཕེལ་ཡ་ཡོད་རེད། དཔེར་ན་ག་འདྲས་རེད་ཟེར་ན། ང་རང་ཚོའི་ཀུ་ཤུ་ཡི་ཀུ་ཤུ་ཆུང་ཆུང་ཅིག་བཏབ་ནས་ཀུ་ཤུ་སྡོང་པོ་ཞིག་སྐྱེ་གི་རེད་ར། ཀུ་ཤུ་སྡོང་པོ་ལ་ཀུ་ཤུ་ག་ཚོད་སྐྱེ་གི་རེད། बाप रे མང་པོ་ཞིག་སྐྱེ་གི་རེད་བ། ཞིག་སྐྱེ་གི་རེད་བ། འོ་དེ་ག་ནང་བཞིན་ང་རང་ཚོ་ལུང་པ་ལ་ཧ་གོ་རེད། ཞོག་ཁོག་ཡོད་ར། ཞོག་ཁོག་གི་མིག་གཅིག་བཏབ་པ་ལ་བརྟེན་ཞོག་ཁོག་ག་ཚོད་སྐྱེ་གི་རེད། 10-15་སྐྱེ་གི་རེད་བ། གཉིས་གསུམ་སྐྱེ་གི་རེད། ལྔ་དྲུག་སྐྱེ་གི་རེད། ས་ཆ་ཡག་པོ་ཡོད་ན་10-15་སྐྱེ་གི་རེད། དེ་འདྲ་ཡིན་ཙང་ག་རེ། ལས་ཆུང་ཆུང་ཅིག་བསགས་པ་ལ་བརྟེན་ན་ག་རེ་འདུག་དགེ་བ་ག་འདུག་ལས་ཆུང་ཆུང་དེའི་འབྲས་བུ་ག་རེ་འཕེལ་ཡ་ཡོད་རེད། ད་དགེ་བ་གཅིག་པོ་མ་རེད། མི་དགེ་བ་ཡང་དེ་འདྲ་རེད། ད་དགེ་བ་ཆུང་ཆུང་ཞིག་བསགས་པ་ལ་བརྟེན་ནས་འདི་ཡི་ག་རེ་བྱེད་ཡ་རེད། དེ་ཡང་ནི་འབྲས་བུ་དེ་ཡང་དཔེ་མང་པོ་སྨིན་ཡ་རེད། དཔེར་ན་ཁྱེད་རང་གིས་ད་ལྟ་ཉལ་བསམ་བློ་ད་ལྟ་ཁྱེད་རང་ཚོས་ར། ཨོ་སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་ལ་བསམ་བློ་ཆུང་ཆུང་ཞིག་བཏང་བ་དེ་ཚེ་མང་པོ་གཞུག་ལ་དེ་ཡི་དེ་ག་རེ་དེ་ཡི་འབྲས་བུ་དེ་སྨིན་ཡ་ཡོད་རེད། ད་ད་ལྟ་དཀའ་ལས་ག་རེ་ཡོད་ཟེར་ན་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། འདི་འདྲ་ཡིན་ཙང་ད་འགྲེལ་བཤད་རྒྱག་དེ་དཀའ་ལས་ཁག་པོ་རེད་མ་གཏོགས། དཔེར་ན་ཁྱེད་རང་ད་ལྟ་ར་ང་ཚོ་འདི་འདྲའི་བསམ་བློ་སྐད་ཅིག་གཅིག་ལ། དེ་འདྲའི་གཅིག་ལ་སེམས་ཅན་ཐམས་ཅད་བདེ་བ། སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་འདི་འདྲའི་བསམ་བློ་ཞིག་བཏང་ན། ཨ་ནི་ག་རེ་འདིའི་འབྲས་བུ་དེ་ག་རེ་ཚེ་མང་པོ་གཞུག་ལ་སྨིན་རྒྱུ་ཡོད་རེད། ང་རང་ཚོ་ཧ་མ་གོ་རེད་མ་གཏོགས་སྨིན་རྒྱུ་ཡོད་རེད། ཡ་ཡིན་ད། སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་ཟེར་ཐེངས་གཅིག་བསམ་བློ་བཏང་ལོ། གཅིག་གཉིས་གསུམ་ནང་ལ་བསམ་བློ་བཏང་ཤག་ལོ། གཅིག་གཉིས་གསུམ་བསམ་བློ་བཏང་ཤག་ག་རེ་བསམ་བློ་བཏང་ཡིན། བསམ་བློ་བཏང་ཡིན་པས། སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་འདི་མ་རེད་ད། ང་བདེ་བ་ཐོབ་པར་ཤོག་འདི་འདྲ་ལབ་ཡ་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་བསམ་བློ་ཞིག་བཏང་ཤག་རོ། ད་འདི་འདྲའི་བསམ་བློ་ཞིག་བཏང་ན་ག་ཡོད་རེད་ཟེར་ན། འདི་ཡི་དགེ་བ་དེ་དཔག་ཏུ་མེད་པ་ཞིག་རེད། ད་དེ་ག་ནང་བཞིན་དགེ་བ་ཕྱོགས་ལ་འདི་འདྲ་ཡིན་ན་མི་དགེ་བའི་ཕྱོགས་ལ་གཅིག་པ་རེད། ཁོ་ད་ངའི་ཏག་ཏག་བཟོ་གི་འདུག་ལ་བསམ་བློ་ཞིག་བཏང་ན། ཨ་ནི་ག་རེ་ཡོད་རེད། དེ་ཡི་འབྲས་བུ་དེ་ཚེ་མང་པོ་ཅིག་ལ་ཨ་ནི་ཏག་ཏག་བཟོ་གི་འདུག་བསམ་བློ་བཏང་བཟོ་མ་ཐུབ། ད་དུང་ཡང་སྡུག་ཏུ་སྡུག་ཏུ་འགྲོ་ན་ནི་ག་རེ་སྡུག་བསྔལ་ཆེ་རུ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 ་འགྲོ་གི་ཡོད་རེད་བ། འདི་འདྲ་ཡིན་ཙང་ག་ལ་ན་འདི་ལ་ག་ལ་ག་རེ་འཕེལ་ཆེ་བ། མཁྱེན་ས་རེད། འོ་འདི་རེད། ད་གཉིས་དང་པོ་ཚར་སོང་། གཉིས་པ་ད་གསུམ་པ་ལྷག་ཡོད་རེད། ད་གསུམ་པ་དེ་ག་རེ་ལབ་དུས་སྐབས་སུ། མ་བྱས་པ་དང་མི་འཕྲད་པ་ལ་རེད། མ་བྱས་པ་དང་མི་བྱེད། མ་བྱས་པ་དང་མ་འཕྲད་པ་འདི་ལབ་ཐུབ་ས་རེད། མ་བྱས་པ་དང་མ་འཕྲད་པ། མ་བྱས་པ་དང་མ་འཕྲད་པ། འོ་ད་འདི་ག་རེ་གསུང་གི་ཡོད་རེད་ལབ་དུས་སྐབས་སུ། བྱས་མེད་ན་དེའི་འབྲས་བུ་རྩ་བ་ཉིད་ནས་སྨིན་གྱི་མ་རེད་ལབ་རེད། ག་རེ་ན། ང་རང་ཚོ་ཡི་ལས་ཀ་དེ་བྱས་མེད་ན་དེ་ཡི་འབྲས་བུ་སྨིན་ཡ་ཡོད་རེད་པས། རྩ་བ་ཉིད་ནས་སྨིན་ཡ་ཡོད་མ་རེད། དཔེར་ན་ཁྱེད་རང་གིས་དགེ་བ་ཅིག་བསགས་མེད་ན་ག་རེ་སྨིན་ཡ་ཡོད་མ་རེད། དགེ་བ་བསགས་མེད་ན་ག་རེ་ཐོབ་ཡ་ཡོད་མ་རེད། བདེ་བ་ཐོབ་ཡ་ཁོ་རང་ཡོད་མ་རེད། མཁྱེན་ས་རེད། ག་རེ་ན། དགེ་བ་ཅིག་བསགས་མེད་ན་ག་རེ་ཐོབ་ཡ་ཡོད་མ་རེད། བདེ་བ་ཐོབ་ཡ་ཁོ་རང་ཡོད་མ་རེད། ད་བདེ་བ་ཐོབ་དགོས་འདུག་བསམ་ན་ག་རེ་བྱེད་དགོས་འདུག་དགེ་བའི་ལས་ཀ་བྱེད་དགོས་འདུག་འོ་དེ་ད་སྡིག་པ་ཡང་གཅིག་པ་རེད། སྡུག་བསྔལ་དང་སྡིག་པ། ཁྱེད་རང་ཚོ་ག་རེ་ན་སྡིག་པ་བསགས་མེད་ན་ག་རེ་བྱེད་དགོས་རེད། གལ་སྲིད་ཁྱེད་རང་གིས་རྩ་བ་ཉིད་ནས་མི་དགེ་བ་བསགས་མེད། ང་ལ་སྡུག་བསྔལ་དགོས་ཀྱི་འདུག་བསམ་ནས་ལོ་100་བསམ་བློ་བཏང་ན་ག་རེ་ཁྱེད་རང་སྡུག་བསྔལ་སླེབས་ཀྱི་རེད་པས། ཁྱེད་རང་ཚོ་ཁྱེད་སྡུག་བསྔལ་གྱི་མྱང་གི་ཡོད་མ་རེད། ག་རེ་བྱས་ནས་སྡུག་བསྔལ་གྱི་རྒྱུ་ག་རེ་སྡིག་པ་ཁྱེད་རང་གིས་བསགས་ཡོད་མ་རེད། རོ། འོ་འདི་རེད། འདི་ལ་ག་རེ་ལབ་ཡོད་རེད། མ་བྱས་པ་དང་མ་འཕྲད་པ། ད་ཁྱེད་རང་གིས་ཀུ་ཤུ་ཡི་ས་བོན་ཁོ་རང་བཏབ་མེད་ན་ཀུ་ཤུ་སྐྱེ་གི་རེད་པས། སྐྱེ་གི་མ་རེད། ད་དེང་སང་ད་ཉོ་ཡ་འདུག་བ་ཡང་། ད་དཔེར་ན་ཁྱེད་རང་གིས་ཀུ་ཤུ་ཡི་ས་བོན་ཡང་མ་བཏབ། རྩ་བ་ཉིད་ནས་ཉོ་མེད་ན། ཁྱེད་རང་ལ་ཀུ་ཤུ་ཞིག་རག་གི་རེད་པས་ཟེར་ན་རག་ཡ་ཡོད་མ་རེད་བ། འོ་འདི་ལ་ག་རེ། མ་བྱས་པ་དང་མ་འཕྲད་པ་ཟེར་གྱི་ཡོད་རེད། བཞི་པ་དེ་ག་རེ་ཟེར་དུས་སྐབས་སུ། བཞི་པ་དེ་ག་རེ་ཟེར་དུས་སྐབས་སུ། ཨ་ནི་ག་རེ། ཨ་ནི་བྱས་པ་ཆུད་མི་ཟ་བ། བྱས་པ་ཆུད་མི་ཟ་བ། གསུངས་དང་། བྱས་པ་ཆུད་མི་ཟ་བ། ཅིག་གསུངས་དང་། གསུངས་དང་ཡ་ཅིག་ཨོ། བྱས་པ་ཆུད་མི་ཟ་ལ་རེད་ལ་ཚོས། ཁྱེད་རང་གིས་ལས་ཅིག་བསགས་ཚར་བའི་རྗེས་ལ་འདི་ཡི་འབྲས་བུ་འདི་100%་སྨིན་གྱི་རེད། ང་ཡི་ལས་ཅིག་བསགས་100%་སྨིན་གྱི་རེད། འདི་རེད། ད་འོ་ན་ཁྱེད་རང་གིས་ལས་ཅིག་བསགས་ཡོད་ན་འདི་ཡི་འབྲས་བུ་ག་དུས་སྨིན་གྱི་རེད་ལབ་ན། སྨིན་སྟངས་འདི་ལ་གསུམ་བཞི་ཡོད་རེད། གཙོ་བོ་གསུམ་ད་བཞི། ཁྱེད་རང་གིས་ལས་ཅིག་བསགས་རེད་བ། ང་ཚོས་དགེ་བ་ཅིག་བསགས། ཚོགས་བསགས། ལས་ཅིག་བསགས་ཚར་བའི་རྗེས་དེ་ཡི་འབྲས་བུ་སྨིན་ན་དེ་ལ་སྨིན་སྟངས་དེ་ལ་དུས་ག་ཚོད་འདྲ་བོ་ཅིག་ཡོད་རེད་ན་དུས་བཞི་འདྲ་བོ་ཅིག་ཡོད་རེད། ཡོངས་གྲགས་ལ་ད་གསུམ་མ་གཏོགས་ཡོད་མ་རེད། ད་ང་ཡི་བཞི་འདྲ་བོ་ལབ་ཀྱི་ཡོད་རེད། གཅིག་དེ་ང་དེའི་ཞེས་འགྲེལ་བཤད་རྒྱག་གི་རེད་བ། ད་བཞི་དེ་ག་རེ། གཅིག་དེ་ག་རེ་ལབ་དུས་སྐབས་སུ་ལས་དེ་དཔེ་ཤུགས་ཆེན་པོ་བསགས་པ་ཡིན་ན་དེ་ཡི་འབྲས་བུ་དེ་ག་དུས་སྨིན་གྱི་ལབ་ན། ཚེ་ག་དུས་སུ་ཚེ་གང་ལ་ཁྱེད་རང་གིས་ལས་བསགས་པ་ཚེ་དེ་ལ་རང་དེ་ཡི་འབྲས་བུ་དེ་སྨིན་གྱི་རེད་ལབ་རེད། དཔེར་ན་ང་རང་ཚོ་ད་ལྟ་ལས་དཔེ་ཤུགས་ཆེན་པོ་བྱས་ན་ད་ལྟ་ཁྱེད་རང་གིས་སྲོག་གཅོད་གཅོད་བཞག་ན་ཁྱེད་ཚོ་ད་ལྟ་རང་ཇེལ་ལ་འགྲོ་གི་རེད་བ། འགྲོ་གི་འགྲོ་གི་མ་རེད། འོ་ད་འདི་ཚོ་དཔེ་ཤུགས་ཆེན་པོ་རེད། ཤུགས་ཆེན་པོ་ཡོད་དུས་ཡང་ན་ང་ཚོ་གྲྭ་པ་འདྲ་བོ་ཅིག་ཡིན་ན་ཁྱེད་རང་ད་ལྟ་རང་ང་སྲོག་འདྲ་བོ་ཅིག་གཅོད་བཞག་ན་མི་གཅིག་བསད་བཞག་ན་ག་རེ་བྱ་གི་རེད། ཡང་ན་དགོན་པ་ནས་བཏོན་བྱ་གི་རེད། ཨ་ནི་ཡང་བཙོན་ཁང་ལ་འགྲོ་ཡ་རེད་མ་རེད། ད་འདི་ཚོ་འདྲ་བོ་ཡིན་ན་ག་རེ། ལས་ཚེ་འདི་ལ་བསགས་སོང་། དེ་ཡི་མི་སྡུག་བསྔལ་དེ་ཡི་ག་རེ་ཟེར་ན་འབྲས་བུ་ཡང་ག་དུས་སྨིན་རེད། ཚེ་འདི་ལ་སྨིན་སོང་། འདི་ལ་ག་རེ་ལབ་ཀྱི་རེད། མཐོང་ཆོས་མྱོང་འགྱུར་གྱི་ལས། འདི་ལ་ག་རེ་ལབ་ཀྱི་རེད། མཐོང་ཆོས་མྱོང་འགྱུར་གྱི་ལས། ལས་ག་དུས་བསགས་པ་འདི་ལ་འབྲས་བུ་ཡང་མཐོང་ཡ་ཡོད་རེད་ལབ་རེད། ཚེ་འདི་ལ་ལས་བསགས། དེ་ཡི་འབྲས་བུ་ག་དུས་མཐོང་གི་རེད། ཚེ་འདི་ལ་རང་མཐོང་འགྲོ་གི་རེད་ལ། མཐོང་གི་རེད་བ། ཁྱེད་ཀྱིས་མི་གཅིག་སྲོག་བཅད་ན་ཁྱེད་ག་བ་འགྲོ་གི་རེད། བཙོན་ཁང་ལ་མཐོང་གི་འདུག་ད་དེ་ལྟར་ལས་སླ་པོ་ཞུ་འདུག་རེད། མཐོང་སོང་ཨ། ཁ་ཤས་ཅིག་ད་ཡང་འདྲ་མི་འདྲ་ར་བ་བྱས་ནས། ད་ག་རེ་ཟེར། བཙོན་ཁང་ལ་འགྲོ་ཡ་མེད་པ་འདྲ་བོ་ཆགས་རེད། དེ་ཡིན་ན་གནས་སྐབས་རེད་མ་གཏོགས་དེ་ཡི་འབྲས་བུ་དེ་100%སྨིན་ཡ་རང་རེད་ར། འདི་གཅིག་བྱས། ད་མཐོང་ཆོས་མྱོང་འགྱུར་ལས་ལ་འདི་འདྲ་རེད། ད་གཞན་པ་དེ་ག་རེ་ཡོད་ན་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལ། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་སྐབས་སུ་ལས་གཅིག་བསགས་ཚར་བའི་རྗེས་ལ་དེ་ཡི་འབྲས་བུ་དེ་ཚེ་འདི་ལ་མ་སྨིན་པ་བྱས། དེ་ཡི་སྐྱེ་བ་ཕྱི་མ་དེ་ལ་སྨིན་མཁན་དེ་ལ་ག་ལབ་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་རེད། ལན་གྲངས་གཞན་ལབ་ན་སྐྱེ་བ་ཕྱི་མ་ལ་དེ་ཡི་འབྲས་བུ་དེ་སྨིན་གྱི་རེད་ལབ་རེད། ད་ང་རང་ཚོ་ནང་པ་སངས་རྒྱས་ཅིག་ཡིན་ཚར་བའི་རྗེས་ལ་ག་རེ་ཡོད་ཟེར་ན་སྐྱེ་བ་ཕྱི་མ་ག་ཚོད་ཡོད་རེད། སྐྱེ་བ་ཕྱི་མ་ལ་ཚད་ཡོད་མ་རེད། ཁྱེད་རང་གིས་ལས་ག་ཚོད་མང་པོ་བསགས་པ་དེ་ག་སྐྱེ་བ་དེ་ཕར་འགྲོ་དགོས་དུས་དེ་ཡི་སྐྱེ་བ་ཕྱི་མ་རང་ལ་སྨིན་མཁན་དེ་ལ་ག་ལབ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་དེའི་རྗེས་ལ་གཞན་པ་ཞིག་ག་རེ་ལབ་ན་ལན་གྲངས་ག་རེ། མཐོང་ཆོས་མྱོང་འགྱུར་ལས་དེ་མཐོང་ཆོས་མྱོང་འགྱུར་ལས་ལན་གྲངས་གཞན་ལ་མྱོང་འགྱུར་ལས་ཚར་སོང་། ད་ག་རེ་ན་ད་ལན་གྲངས་གཞན་ལབ་དུས་ད་དེའི་རྗེས་ལ་ག་རེ་ཡོད་ཟེར་ན། སྐྱེ་བ་འདི་ལ་ཡང་མ་སྨིན། ལས་ཁ་ཤས་ཅིག་ག་རེ་ན་བསགས་དང་བསགས་རེད། དེ་ཡིན་ན་ཡང་ག་རེ་ཤུགས་ཆེན་པོ་ཞེ་དྲག་མ་བསགས་པ་བྱས་ནས་ཚེ་འདི་ལ་ཡང་མ་སྨིན། ཚེ་ཕྱི་མ་ལ་མ་སྨིན། ད་རྗེས་མ་སྐྱེ་བ་མང་པོ་རྗེས་ལ་སྨིན་མཁན་ཅིག་འདུག་འོ་དེ་འདྲའི་སྨིན་མཁན་ལས་ཡང་ཡོད་རེད་ཟེར། ད་ལས་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་དུས་སྐབས་སུ་ལས་ཁ་ཤས་ཅིག་ཁྱེད་རང་གིས་བསགས་ཡིན་ན་ཡང་ག་རེ་བཤགས་པ་ཕུལ་ན། འདི་འབྲས་བུ་སྨིན་གྱི་ཡོད་མ་རེད་ལ། འདི་འདྲས་ཡིན་ཙང་ང་རང་ཚོ་བཤགས་པ་ཕུལ་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་བཤགས་པ་ཞིག་ཕུལ་ཚར་བའི་རྗེས་ག་རེ་ཡོད་རེད་ལབ་དུས་སྐབས་སུ་ང་རང་ཚོ་ལས་ཁ་ཤས་བསགས་པ་ཡིན་ན་ཡང་བཤགས་པ་ཕུལ་ཚར་བའི་རྗེས་ལ་ལས་དེའི་འབྲས་བུ་དེ་སྨིན་དགོས་ཡོད་མ་རེད། འགྲིག་སོང་ཨ། འདི་འདྲ་ཡིན་ཙང་ང་རང་ཚོ་ག་རེ་བཤགས་པ་བཤགས་པ་བྱེད་ལ་བཤགས་པ་ཡི་སྔགས་དེ་ང་རང་ཚོ་ག་རེ་ད་ཉུང་ཉུང་དེ་ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ལབ་པ། རྡོ་རྗེ་སེམས་དཔའ་ལབ་ན་ཁྱེད་ཚོ་མཁྱེན་གྱི་ཡོད། ལྷ་རྡོ་རྗེ་སེམས་དཔའ་ཁོང་གི་སྔགས་དེ་རེད་བ། ཨོཾ་བཛྲ་ས་ཏྭ་ཧཱུྃ་ལབ་དེ་རེད། འདི་དེ་ག་རེ་ན་ཡི་གེ་ཐུང་ཐུང་དེ་རེད། ད་དེ་ཡིན་ང་ཚོ་རིང་པོ་འགྲོ་དགོས་ར། ད་ང་ཚོ་དགེ་བ་བྱེད་དུས་སྐབས་སུ་མ་རབས་ཆེན་པོ་བྱེད་དགོས་རེད། ད་དགེ་བ་བསགས་དུས་སྐབས་སུ་མ་རབས་བྱེད་དགོས་རེད། སྡིག་པ་བྱེད་དུས་སྐབས་སུ་དཔེ་ངོ་ཚ་ཆེན་པོ་སྐྱེ་དགོས་རེད། སྡིག་པ་འདྲ་བོ་བྱེད་ཀྱི་འདུག་ན། ཁོ་སྡིག་པ་བྱེད་ཀྱི་འདུག་ན་ངོ་ཚ་དགོས་རེད། ང་ཚོ་དེང་སང་དགེ་བ་བྱེད་ཀྱི་འདུག་ཨོའི་ཁོ་སྐོར་ར་འགྲོ་གི་འདུག་ཁོ་ཕྱག་འཚལ་གི་འདུག་ཨི་ཨི་དགོད་མ་ཤོར་གི་དེ་འདྲ་རྩ་བ་ཉིད་ཤོད་ཡ་ཡོད་མ་རེད། དགེ་བ་བྱས་ལ་དེ་ཡིས་མ་རབས་ཆེན་པོ། ཁྱེད་ཚོ་མ་རབས་ཅིག་བྱེད་དགོས་ན་ག་བ་བྱེད་དགོས་རེད། དགེ་བ་བསགས་ཡ་ལ་མ་རབས་བྱེད་ཤེས་ར། ཨ་ནི་མི་ཡི་སྡུག་ཅག་ལབ་ན་གང་དགོས་ཀྱི་ཡོད་མ་རེད། འགྲིག་སོང་ཨ། འོ་དེ་བྱས། ད་ང་རང་ཚོ་སྡིག་པ་བྱས་ལ་ག་རེ་བྱེད་དགོས་རེད། ད་དེ་ཡིས་ངོ་ཚ་སྐྱེ་དགོས་རེད། ཨོ་ང་ཡི་དེ་སྡིག་པ་དེ་བསགས་རུང་གི་མ་རེད་ད། མི་གཞན་པ་ཡིས་གང་དགོས་ཞིག་མ་ལབ་པ་ཡིན་ན་ཡང་འབྲས་བུ་སུ་ཡིས་མྱོང་དགོས་རེད། རང་སོ་སོ་མྱོང་དགོས་རེད་བ། མི་སུ་གཅིག་གིས་ང་རང་ཚོ་ལ་སྡུག་ཅག་མ་ལབ་ན་ང་རང་ཚོ་འབྲས་བུ་མྱོང་དགོས་དེ་བ་སོང་། ང་རང་ཚོ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། འགྲིག་སོང་། འོ་དེ་བྱས། ད་ང་རང་ཚོ་ག་བ་སླེབས་སོང་། འདི་ག་རེ་ཟེར་ན་ང་རང་ཚོ་དགེ་བ་དང་མི་དགེ་བའི་ནང་ནས་ད་ང་རང་ཚོ་བཤགས་པ་བྱས་དེ་སྐོར་ལ་སླེབས་སོང་ཨ། ད་ལས་ཁ་ཤས་ཅིག་བསགས་ན་བཤགས་པས་དག་ཡས་ཡོད་རེད། འདི་འདྲ་ཡིན་ཙང་ང་རང་ཚོ་བཤགས་པ་བྱེད་ཆོག་མདོར་བསྡུས་དེ་ག་རེ། ཨོཾ་བཛྲ་ས་ཏྭ་ཧཱུྃ་རེད། རྒྱས་པ་དེ་ག་རེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ་ཏི་ཏྲ་མེ་བྷ་བ་སུ་དོ་ག་ཡ་མེ་བྷ་སུ་བྷ་ག་ཡ་མེ་བྷ་བ་ཨ་ནུ་རུ་དྷ་མེ་བྷ་བ་སརྦ་སིདྡྷི་མེ་ཏྲ་ཡ་ཙ་སརྦ་ཀརྨ་སུ་ས་མེ་ཙ་དམ་ཤྲི་ཡ་ཀུ་རུ་ཧཱུྃ་ཧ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 ོ། ཝ་ཀ་བན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཧ་ལ་ཞུ་དོ། ད་དེ་ཡིག་བརྒྱ་ལ་ཡི་གེ་བརྒྱ་ཡོད་རེད། འོ་དེ་ད་ང་རང་ཚོ་མི་ཁ་ཤས་དེ་རིང་པོ་དེ་འདོན་མ་ཐུབ་ན་ཐུང་ཐུང་དེ་འདོན། ཐུང་ཐུང་དེ་ག་རེ། ཨོཾ་བཛྲ་ས་ཏྭ་ཧཱུྃ། ག་རེ། ཨོཾ་བཛྲ་ས་ཏྭ་ཧཱུྃ། ག་རེ། ཡ། ཨོ་ད་འདི་ཁྱེད་རང་ཚོ་རྣམ་པ་ར། འདི་ག་རེ་ན་བཤགས་པ་ཡི་སྔགས་རེད། སྤྱིར་བཏང་བཤགས་པ་བྱེད་དུས་སྐབས་སུ་ང་རང་ཚོ་འདི་བསམ་བློ་ཡག་པོ་བཏང་དགོས་རེད། བསམ་བློ་ག་རེ་བཏང་དགོས་རེད་ཟེར་དུས། ང་འདི་ལས་ཀ་ང་ཁྱེད་རང་གི་སྡིག་པ་ཅིག་ནོར་ནས་སོར་འདི་ལས་ཀ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་བློ་དེ་སྐྱེ་དགོས་རེད་ར། ད་དེང་སང་ང་ཚོ་ག་རེ་ཡོད་རེད། འདི་འདྲ་ཡོད་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་དེ་བཤགས་པ་མ་ཡིན་པ་བྱས། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་འདི་བྱས་ཡོད་མ་རེད། ད་དེང་སང་ང་ཚོ་སྔགས་ཁ་ཤས་ཅིག་ག་རེ་བེད་སྤྱོད་བཏང་ཡ། སྡིག་པ་བསགས་ཡ་ཆེད་དུ་བེད་སྤྱོད་བཏང་གི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལ་འབུ་བསད་ཀྱི་རེད་བ། འདི་འདྲ་ག་བ་བྱས་ཡོད་རེད། འདི་འདྲ་བྱས་ཡོད་མ་རེད། ད་མོ་སི་ཀི་ཊོ་ང་རང་ཚོ་དེ་ག་རེ་དེ་དུག་སྦྲང་ཞིག་དང་དུག་སྦྲང་དེ་ལ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་དེ་འདྲ་རྩ་བ་ནས་ག་བ་བྱས་ཡོད་རེད། ང་ཚོ་མི་ཁ་ཤས་ཤིག་གིས་རང་དེ་འདི་འདྲ་འདི་འདྲ་མགོ་འདྲ་འདི་འདྲ་གཡར་དུས་སྐབས་སུ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་འདི་འདྲ་རྩ་བ་ཉིད་ནས་མ་གནང་ལོ། སྔགས་སྡིག་པ་བྱས་ཆེད་དུ་མ་རེད་ད། མཁྱེན་སོང་། ང་ཚོ་དེང་སང་སྔགས་སྡིག་པ་བྱས་ཆེད་དུ་བེད་སྤྱོད་བཏང་བ་ན་ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་ཁྱི་ལ་རྡོག་རྒྱག་བརྒྱབ་བཞག་གི་ར། འདི་འདྲའི་རྩ་བ་ཉིད་མ་རེད། འདི་འདྲའི་ཆགས་ན་སྔགས་ལོག་པ་བེད་སྤྱོད་བཏང་བ་རེད་བ། ང་རང་ཚོ་དགེ་བ་བྱས་ཀྱི་སྔགས་དེ། སྡིག་པ་བྱེད་ཡ་གི་རོགས་རམ་ལ་ཁྱེར་ནས་ཨོ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་རྡོག་རྒྱག་ར་རྒྱབ། གུ་རུ་རིན་པོ་ཆེ་མཁྱེན་ནོ་འདྲ་བོ་ཅིག་ལབ། ཨོ་སྤྱན་རས་གཟིགས་ལབ་ན་སྤྱན་རས་གཟིགས་ག་རེ་རེད། སྙིང་རྗེ་རེད་བ། ཨོ་སྤྱན་རས་གཟིགས་མཁྱེན་ནོ། དེ་རིང་ད་ང་ཡི་མི་གཅིག་ལ་དཔེ་སྡུག་ཅག་བྱས་བཞག་ཡིན་འདྲ་བོ་ལབ་ཡ་བཞིན་ད་ཐུག་པ་ངན་པ་ཆགས་སོང་མ་རེད། དེ་འདྲ་ཡིན་ཙང་སྔགས་དེ་ཚོ་སྡིག་པ་ཡི་རོགས་པ་མ་རེད། སྡིག་པ་བསགས་ཡ་གི་རོགས་པ་མ་རེད། ང་རང་ཚོ་ཨོཾ་བཛྲ་སཏྭ་ཧཱུྃ་ལ་སྲས་མཆོག་ཚོ་དེ་འདྲ་གནང་ཡ་ཡོད་མ་རེད། རིག་སོང་ཨ། དེ་འདྲ་ཡིན་ཙང་བཤགས་པ་བྱས་ལ་དེ་འདྲ་ཨོཾ་བཛྲ་སཏྭ་ཧཱུྃ་དེ་འདྲ་སྲས་ཆེ་དེ་འདྲ་བྱས་ན་བཤགས་པ་ཆགས་ཡོད་མ་རེད་ད། རིག་སོང་། བཤགས་པ་ལབ་ན་སེམས་ནས་ག་རེ་བྱེད་དགོས་རེད། ཁྱེད་རང་གིས་སྡིག་པ་ཅིག་བསགས་ཡོད་ན་འདི་སྡིག་པ་དེ་ད་ག་རེ་བཏང་ཡ་ཡོད་རེད་ན་སྔན་མ་བསགས་ཚར་རེད། འགྱུར་བ་བཏང་ཡ་ཡོད་མ་རེད། ད་འདི་ལ་ག་རེ་བཤགས་པ་བྱེད་དགོས་རེད། ད་བཤགས་པ་དེ་ག་རེ། ང་འདི་འདྲའི་འདྲ་བོ་སྡིག་པ་དེ་ད་དུང་ཡང་མ་འོངས་པ་དང་ད་ནས་བཟུང་ནས་རྩ་བ་ཉིད་ནས་བྱེད་ཀྱི་མེད། དམ་བཅའ་བརྟན་པོ་བཞག་ཨ་ནི་ཨོཾ་བཛྲ་སཏྭ་ཧཱུྃ་ལ་ད་ཏག་ཏག་འགྲིག་རེད། ཨོཾ་བཛྲ་སཏྭ་ཧཱུྃ་གོ་ག་ཨོཾ་བཛྲ་ཨོཾ་མ་ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ་འདི་ལ་འགྲིག་གོ་མ་ར། ད་ང་ཚོ་དེ་ཨོཾ་བཛྲ་སཏྭ་ཨོཾ་བཛྲ་འདི་ལ་ར། ད་ཨ་ནི་ཨོཾ་བཛྲ་སཏྭ་ཧཱུྃ་དེ་ག་རེ་སྡིག་པ་བྱས་ཀྱི་རོགས་པ་འདྲ་བོ་ཁྱེར་འགྲོ་གི་འདུག་ཨ། དེ་འདྲའི་རོགས་པ་བྱས་ཁྱེར་འགྲོ་ཡ་མ་རེད། མཁྱེན་ས་རེད། འོ་དེ་འདྲ་ཡིན་ཙང་སྔགས་དེ་ཚོ་སྡིག་པ་བྱས་ཀྱི་རོགས་པ་མ་རེད། ད་སྡིག་པ་དེ་ཚོ་ཡི་སྤང་ཐབས་ཀྱི་ཐབས་རེད། མཁྱེན་ས་རེད། འོ་ཡ་ད་འདི་ཡག་པོ་འདུག་ཨ། ད་ཅིག་གུ་བ་ང་ཅིག་ལྟ་འོ། འོ་ཡ་ད་ང་ཡི་ད་གིན་ང་ཁྱེད་ཚོ་ལ་ག་ཟེར་ན་ག་རེ་ཟེར་ནོ། མི་དགེ་བ་དང་དགེ་བའི་སྐོར་ལ་ཏིས་ཏིས་ཏིས་ཤེས་ཀྱི་ཡིན་སོང་ཞུས་པ། འོ་འདི་རེད། ད་དང་པོ་ང་མི་དགེ་བ། ད་སྤྱིར་བཏང་མི་དགེ་བ་བསམ་བློ་བཏང་མི་དགེ་བ་བྱེད་སྟངས་དེ་ལ་དཔེ་མང་པོ་ཡོད་རེད། རང་ཚོ་མི་དགེ་བ་དེ་ལ་བགྲང་ན་བགྲང་ཐུབ་ཡ་འདྲ་བོ་ཞིག་ཡོད་མ་རེད། ཡིན་ན་ཡང་ཡོངས་གྲགས་ལ་མི་དགེ་བ་དེ་ག་འདྲའི་འདྲ་བོ་ལབ་ན། དེང་སང་ང་ཚོ་ག་རེ་མི་དགེ་བ་བཅུ། མི་དགེ་བ་བཅུ་ལབ་ཁྱེད་ཚོ་གོ་མྱོང་ངས། མི་དགེ་བ་བཅུ་ལབ་ན་མི་ཚེ་ལ་གོ་མྱོང་ངས། གོ་མྱོང་བ་ཙམ་གྱིས་བསོད་ནམས་ཆེན་པོ་བསགས་ཚར་རེད། ར། ད་ང་དེ་ག་མ་རབས་བྱས་ནས་འདི་འདྲས་ལབ་མ་རེད་དེ། ང་རང་ཚོ་དེ་ག་ས་དགེ་བའི་མི་དགེ་བ་བཅུ་ལབ་དེ་ང་རང་ཚོ་འཛམ་གླིང་ནང་ལ་མི་འདི་འདྲས་མང་པོ་ཡོད་རེད་དེ། མི་དགེ་བ་ལབ་ཚིག་ཧ་གོ་མ་གོ་མཁན་མང་པོ་ཡོད་རེད། ཡིན་ན་ང་རང་ཚོ་བསོད་ནམས་ཆེན་པོ་ཅིག་བསགས་པའི་རྒྱུ་མཚན་མི་དགེ་བ་ལབ་ཚིག་ཡང་ཧ་གོ། མི་དགེ་བ་ལ་ག་ཚོད་ཡོད་ལབ་མི་དགེ་བ་བཅུ་ཡོད་ལབ་དེ་ཚོ་ཧ་གོ། མི་དགེ་བ་བཅུ་ག་རེ་རེད་ལབ་ན། ད་དེ་ལ་གྲངས་ཤེས་མཁན་མང་པོ་ཡོད་ས་ར། ལ་མི་དགེ་བ་བཅུ་ག་རེ་རེད་ཡ་ཁྱེད་ཚོ་ཅིག་གསུངས་དང་ལབ་ན། ང་རང་ཚོ་བློ་ལ་བསམ་བློ་ཞིག་བཏང་ར། མི་དགེ་བ་བཅུ་ནི་འདི་རེད་འདི་རེད་འདི་རེད་ན་རང་ཚོ་དོན་སྤྱི་ར་ཤར་གྱི་འདུག་བློ་ནང་ལ། ཤར་གྱི་འདུག་ཨ་ལགས་སོ། དཔེ་ཐུགས་རྗེ་ཆེ། ཤར་མཁན་དེ་ཚོ། མ་ཤར་མཁན་དེ་ཚོ་ད་དུང་ཤར་བ་བྱེད་པ་རེད་མ་རེད། དཀའ་ལས་ག་རེ་ཡོད་རེད། ཏིས་བཤད་ལ་འདི་ཏིས་ཀློག་ཏིས་ལྟ། མི་དགེ་བ་བཅུ་ག་རེ་འདི་སྐུ་ཞབས་མང་པོ་བཞུགས་འདུག་ཨ། མི་དགེ་བ་བཅུ་ག་རེ་རེད་ཅིག་དྲིས་ཤག་འགྲིག་སོང་ཨ། ད་ད་ལྟ་ང་ཡི་ཅིག་ཞིག་ད་མི་དགེ་བ་བཅུ་དེ་ཡང་དགོས་ན། བཅུ་དེ་ག་ན། གཟུགས་པོ་འདུག་ཨ། གཟུགས་པོ་ཡི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཨ་ནི་སེམས་ཡིད་ཀྱི་མི་དགེ་བ་གསུམ། ཀྲོ་ཀྲོ་ག་ཚོད་རེད་སོང་། བཅུ་རེད་སོང་། ད་དང་པོ་གསུམ་དེ་ལ་ཡིན། ད་གཟུགས་པོ་ཡི་མི་དགེ། ད་གཟུགས་པོ་ཡི་མི་དགེ་བ་བཅུ་ནང་ནས་དང་པོ་དེ་ག་རེ། སྲོག་གཅོད་པ་ལ་རེད། སྲོག་གཅོད་པ་ལབ་ན་ག་རེ། བསད་ཡ། འགྲིག་སོང་། ད་སྲོག་གཅོད་པ་ལ་བསད་ཡ་རེད། ད་ང་རང་ཚོ་སྲོག་གཅོད་ལབ་ན་སུའི་སྲོག་གཅོད་དགོས་རེད་ལབ་དུས་སྐབས་སུ་སེམས་ཅན་གཞན་གྱི་སྲོག་སེམས་རང་། ད་ལྟ་ང་རང་སྲོག་བཅད་དེ་སེམས་ཅན་གཞན་གཅིག་པོ་མ་རེད། དེང་སང་ང་རང་ཚོ་ཁ་ཤས་ཤིག་ག་ལ་ད་རང་ཤི་གནང་གི་འདུག་རང་ཤི་རྒྱག་ཡ་དེ་དཔེ་སྲོག་གཅོད་པ་རེད། སྲོག་གཅོད་པའི་ནང་ནས་ཡང་དཔེ་སྡིག་པ་ཆེན་པོ་ཞིག་བརྩི་གི་ཡོད་རེད། ག་རེ་བྱས་ནས་སྡིག་པ་ཆེན་པོ་ཅིག་བརྩི་གི་ཡོད་རེད་ལབ་དུས་སྐབས་སུ། ང་རང་ཚོ་འགྲོ་བ་འདིའི་ཁམས་ན་ད་ང་རང་ཚོ་འཛམ་གླིང་ལ་འོ་རེད། ང་རང་ཚོ་འཁོར་བ་འདིའི་ནང་ལ་སེམས་ཅན་མི་འདྲ་བ་མང་པོ་བཞུགས་ཡོད་རེད། འབུ་ཡོད་རེད། དུད་འགྲོ་ཡོད་རེད། ཡི་དྭགས་དམྱལ་བ་ལྷ་མང་པོ་ཡོད་རེད། ཡིན་ན་ཡང་ཆོས་བྱེད་ལ་གཟུགས་པོ་ཡག་ཤོས་དེ་ག་རེ་རེད་ཟེར་ན། ང་རང་ཚོ་མི་ཡི་ལུས་དེ་རེད་ལ་རེད། ད་མི་ཡི་ལུས་དེ་ཆོས་བྱེད་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་ཡོད་རེད་དེ། རང་ཤི་ཅིག་བརྒྱབ་བཞག་ན་ག་རེ་ཆགས་སོང་། རྩ་བ་ཉིད་ནས་ཆོས་སྒྲུབ་ཡ་གོ་སྐབས་རག་མ་སོང་། འདི་འདྲ་ཡིན་ཙང་རང་ཤི་རྒྱག་ཡ་ལ་དེ་ཚོ་དཔེ་སྡུག་ཅག་བརྩི་གི་ཡོད་རེད། སྡུག་ཅག་བརྩི་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་ན། ཆོས་སྒྲུབ་ཐུབ་ཡ་གི་འདི་འདྲའི་གི་ང་རང་ཚོ་སུ་ལུས་ཡག་པོ་ཞིག་ཐོབ་ཡོད་རེད་དེ། ཡིན་ན་ཁོས་ག་རེ་བྱས་རེད། འཕྲོ་བརླག་བཏང་བཞག་རེད། ད་ཁོས་རང་ཤི་བརྒྱབ་ཚར་བའི་རྗེས་ཚེ་ཕྱི་མ་ལ་ད་ཁོ་ག་རེ་སྨིན་གི་རེད། མི་ལ་སྐྱེ་གི་རེད་ཟེར་ན་ཧ་གོ་ཡ་ཡོད་མ་རེད། དུད་འགྲོ་ཞིག་ལ་སྐྱེ་ཡོང་། དུད་འགྲོ་ལ་སྐྱེ་ན་ག་རེ་བྱེད་ཀྱི་ཡོད་རེད། དགེ་བ་རྩ་བ་ཉིད་བསགས་ཡ་གོ་སྐབས་རག་གི་ཡོད་མ་རེད། མི་དགེ་བ་བཅུ་ལབ་མིང་འདི་ཚོ་གོ་ན་ཁོས་ང་ཚོ་ལ་ད་ལྟ་ཁྱེད་རྣམ་པ་ཚོ་མི་དགེ་བ་བཅུ་ཧ་གོ་གི་ཡོད་རེད། མི་གཅིག་གིས་མི་དགེ་བ་བཅུ་ཐེངས་གསུམ་བཞི་ཅིག་ལབ་ན་ཁྱེད་རྣམ་པ་མི་དགེ་བ་བཅུ་འདི་རེད་འདི་རེད་འདི་རེད་བགྲང་ཐུབ་ཀྱི་ཡོད་རེད། ང་རང་ཚོ་འདི་ག་ཅིག་བསོད་ནམས་ཅིག་དེ་ཡོད་རེད། ཡིན་ན་ང་རང་ཚོ་ག་རེ་དུད་འགྲོ་ཁ་ཤས་ལ་འདི་བསོད་ནམས་དེ་ཡང་སླེབས་ཀྱི་ཡོད་མ་རེད། ཡང་ད་ག་ཡང་ང་རང་ཚོ་ཡི་དྭགས་དམྱལ་བ་ལབ་ཡ་དེ་ཚོ་ལ་འདི་འདྲས་ཀྱི་ཚིག་ཡང་གོ་ཡ་ལ་དཔེ་དཀའ་ལས་ཡོད་རེད། འདི་འདྲས་གསུང་གི་ཡོད་རེད། འགྲིག་སོང་། འདི་འདྲས་ཡིན་ཙང་ང་རང་སྲོག་གཅོད་ཡ་ལབ་ཡ་དེ་ཚོ་དཔེ་འདི་གི་སྡིག་པ་ཆེན་པོ་བརྩི་དགོས་རྒྱུ་མཚན་གཙོ་བོ་ཅིག་འདི་འདྲས་རེད་འདུག་རོ། ད་སྲོག་གཅོད་པ། ད་ང་རང་ཚོ་འདི་ཡི་ནང་ནས་སྲོག་གཅོད་པ་ཆེ་ཤོས་དེ་ག་རེ་བརྩི་གི་ཡོད་ཟེར་ན། མི་གཞན་གྱི་སྲོག་གཅོད་པ། ཨ་ནི་ང་རང་ཚོ་འདི་ཡུལ་ཁྱད་པར་ཅན་ལ་ར། ཡུལ་ཁྱད་པར་ཅན་ལབ་ན་དགེ་འདུན་དང་བླ་མ་དང་། ད་འཇིག་རྟེན་པ་ཡིན་ན་རྒྱལ་པོ་དེ་ཚོ་སྲོག་གཅོད་པ་ཡིན་ན་དཔེ་ཉེས་པ་ཆེན་པོ་ཡོད་རེད་བ། འདི་འདྲ་ཡིན་ཙང་འདི་ཚོ་སྲོག་གཅོད་པའི་ནང་ནས་སྲོག་ཆེན་པོ་ཆེན་པོ་འདྲ་བོ་བརྩི་གི་ཡོད་རེད། ད་འདི་འདྲ་ཡིན་ན་སྲོག་གཅོད་པ་དེ་སྤངས་ནས། སྲོག་གཅོད་པ་དེ་སྤངས་ནས། འདི་ཡི་མི་མཐུན་ཕྱོགས་ཀྱི་མི་དགེ་བ་དེ་ག་དགེ་བ་དེ་ག་རེ་ལབ་ན། སྲོག་གཅོད་སྤངས་ནས་ག་རེ་བྱེད་དགོས་རེད། གཞན་གྱི་སྲོག་སྐྱབས་དགོས་རེད་ལབ། ད་ང་རང་ཚོ་ནམ་རྒྱུན་སྲོག་ཅིག་བཅད་ན། མི་གཅིག་བསད་པ་ཡིན་ན། གང་ལྟར་སེམས་ཅན་གྱི་དགྲ། སེམས་ཅན་གང་དང་གང་ཡང་རུང་བ་ཅིག་བསད་པ་ཡིན་ན། འདི་ཡི་འབྲས་བུ་ག་རེ་སྨིན་གྱི་རེད་ལབ་ན། ར། འབྲས་བུ་ག་རེ་སྨིན་གྱི་རེད་ལབ་དུས་སྐབས་སུ་རང་རང་སོ་སོ་ཚེ་ཐུང་དུ་འགྲོ་གི་ཡོད་རེད་ལབ་རེད། འགྲིག་སོང་། སྲོག་གཅོད་པའི་ཉེས་དམིགས་ག་རེ། ཚེ་ཐུང་དུ་འགྲོ་གི་ཡོད་རེད་ལབ་རེད། གལ་སྲིད་ཚེ་ཐུང་དུ་འགྲོ་གི་རེད་དེ། ཚེ་རིང་པོ་ཅིག་བསྡད་པ་ཡིན་ན་དཔེ་ན་ཚ་མང་པོ། ག་དུས་ཡིན་ན་ན། ག་དུས་ཡིན་ན་ན་ཚ་དེ་ལ་མང་པོ་ཡོད་རེད། ཁ་ཤས་ཀྱི་རྐང་པ་ན། གཟུགས་པོ་ན། དེ་ཚོ་གཟུགས་པོ་ཡི་ན་ཚ་རེད། ཁ་ཤས་ཀྱི་སྐད་ཆ་ཡག་པོ་བཤད་མ་ཤེས། མི་མཉམ་དུ་མཐུན་འབྲེལ་གནང་མ་ཐུབ། སྐད་ཆ་ག་རེ་ཅིག་སུ་ལ་སྐད་ཆ་ཅིག་བཤད་པ་ཡིན་ན་ག་དུས་ཡིན་ན་དཀྲུག་ཤིང་རྒྱབ་ཡ་འདྲ་བོ་སྐད་ཆ་དང་། སྐད་ཆ་ག་རེ་བཤད་པ་ན་ག་དུས་ན་རྫུན་མ་འདྲ་བོ་དང་། སྐད་ཆ་ག་རེ་བཤད་ན་ཁྲམ་པ་འདྲ་བོ། འདི་ཚོ་ཡང་ནད་པ་རེད། འགྲིག་སོང་། ད་སེམས་ཀྱི་ནད་པ་ལ་ག་རེ། སེམས་ལ་ག་དུས་ན་དཀའ་ངལ་ཅིག་འཕྲད་བསྡད་མཁན། ང་རང་ཚོ་ག་ན་འདི་ཡང་འགྲིག་མ་སོང་། འདི་ཡང་འགྲིག་མ་སོང་། ད་ང་རང་ག་དུས་ན་ང་རང་ཚོ་བློ་ལ་ག་རེ་འགྲིག་མ་སོང་དང་རེད་མ་སོང་དང་རུང་མ་སོང་ལབ་ཡ་ཅིག་འདུག་འདི་ཚོ་ཡང་ག་རེ་ནད་པ་རེད། ད་ང་རང་ཚོ་ནད་པ་ལབ་དེ་ལག་པ་ན་རྐང་པ་ན་འདི་ཚོ་གཅིག་པོ་ནད་པ་བརྩི་གི་འདུག་འདི་ཚོ་གཅིག་པོ་ནད་པ་མ་རེད། འགྲིག་སོང་། སྐད་ཆ་ཡག་པོ་བཤད་མ་ཐུབ་མཁན་འདི་ཚོ་ཡང་ནད་པ་རེད། འགྲིག་སོང་། དེ་འདྲ་ཡིན་ཙང་ད་ང་རང་ཚོ་སྲོག་བཅད་པ་ཡིན་ན་ད་ག་རེ་ཆགས་ཡོད་ཟེར་དུས་ཚེ་ཐུང་དུ་འགྲོ་ཡ་དང་། ཨ་ནི་ག་ཚེ་ཐུང་དུ་འགྲོ་བ་དང་ཚེ་རིང་པོ་བསྡད་པ་ཡིན་ན་ཡང་ཁོ་རང་གི་དེ་ག་ཚེ་རིང་པོ་བསྡད་པའི་སྐབས་སུ་ཁོ་རང་ག་རེ་ཡོད་ལབ་ན། ན་ཚ་འདྲ་མི་འདྲ་ར་བསགས་ནས་མི་ཚེ་འདི་ལ་རྩ་བ་ཉིད་ནས་སྐྱིད་པོ་མེད་མཁན་ཆགས་འགྲོ་གི་རེད། དེ་ཅི་སྲོག་གཅོད་པ་རེད། ད་སྲོག་གཅོད་པའི་ལྡོག་ཕྱོགས་འདི་ག་རེ་རེད་ལབ་དུས་སྲོག་གཅོད་སྤངས་ནས་སྲོག་སྐྱབས་ཡ་དེ་རེད། ད་ང་རང་ཚོ་ཁྱེད་རྣམ་པ་ཚོ་སྦྱིན་པ་བཏང་ལབ་ཅིག་གོ་མྱོང་ངས། སྦྱིན་པ་བཏང་གོ་མྱོང་ང་། ང་རང་ཚོ་ཐེག་པ་ཆེ་ཕར་ཕྱིན་དྲུག་ནས་སྦྱིན་པ་བཏང་ལབ་དེ། སྦྱིན་པ་ནང་ནས་སྦྱིན་པ་ཡག་ཤོས་དེ་ག་རེ་རེད་གསུངས། སྲོག་སྐྱབས་ཡ་དེ་རེད་གསུངས་གི་འདུག་ད་སྲོག་སྐྱབས་ཡ་དེ་ནང་ནས་ག་ལབ་ན། ང་རང་ཚོ་མཚམས་མཚམས་ལམ་ཁ་ལ་འབུ་འདྲ་བོ་ཡོད་དུས་འབུ་དེ་ཚོ་ཕར་སེལ། ཨ་ནི་ང་རང་ཚོ་མི་གཅིག་གིས་ད་ང་རང་ཚོ་མཚམས་མཚམས་འདི་འདྲ་འདྲ་བ་རེད། མི་ཁ་ཤས་ཀྱིས་དེ་དུད་འགྲོ་དེ་ཚོ་བསད་རོགས་བྱེད་དུས་སྐབས་སུ། ཨོ་ཁོ་ཡི་ཚེ་དེ་ཚེ་ཐར་བཏང་། ང་ཚོ་ཚེ་ཐར་ལབ་ཡ་ཅིག་ཡོད་རེད་པས། འོ་དེ་དེ་སྲོག་གཅོད་པ་དེ་སྤངས་ནས་ཚེ་ཐར་བཏང་ཡ་དེ་ག་རེ་ན། ཨ་ནི་ལུས་ཀྱི་དགེ་བ་དང་པོ་དེ་རེད། ཚེ་ཐར་བཏང་། ད་ང་རང་ཚོ་ཚེ་ཐར་བཏང་། ཚེ་ཐར་བཏང་ལབ་དུས་སྐབས་སུ་ག་རེ་རེད་ལབ་དུས་སྐབས་སུ་དེ་འདྲ་རེད། ཡིན་གཅིག་མིན་གཅིག་བྱ་དང་ཉ་ཉོ་ནས་བཏང་དགོས་ཡ་དེ་འདྲ་ཡོད་མ་རེད། ང་རང་ཚོ་ད་ལྟ་ང་རང་ཚོ་རྒྱལ་དབང་ཀརྨ་པ་མཁྱེན་གྱི་རེད་བ། རྒྱལ་དབང་ཀརྨ་པ་ཡིས་སྔས་མ་ག་རེ་གསུངས་སོང་ཟེར་ན། ཚེ་ཐར་ནང་ལ་ཡག་ཤོས་དེ་ག་རེ་ལབ་ན། ཤ་དེ་སྤང་དགོས་རེད་ལབ་རེད། ད་ཁྱེད་ཚོ་ཤ་སྤང་ལབ་ཀྱི་ཡོད་མ་རེད། ད་ང་ཡིན་ཆོས་སྐོར་ད་ག་རེ་གནང་ན་གནང་། ཡིན་ན་ཡང་ང་ཡིས་ད་ཁྱེད་ཚོ་ལ་འདི་འདྲ་རེད་བ། ག་རེ་ཟེར་ན། འདི་ག་རེ་ཟེར་ན་གོ་བ་ཅིག་རེད་བ། ལབ་སྔས་མ་རྒྱལ་དབང་ཀརྨ་པ་ཡིས་ག་རེ་གསུངས་སོང་ཟེར་དུས་སྐབས་སུ། ང་རང་ཚོ་ག་རེ་ཟེར་ན་ཚེ་ཐར་བཏང་དགོས་འདུག་ཚེ་ཐར་བཏང་ཡ་ན་ཚེ་ཐར་བཏང་སྟངས་ཡག་ཤོས་དེ་ག་རེ་རེད་འདུག་ལབ་དུས་ཤ་དེ་ཟ་རྒྱུ་ཡོད་མ་རེད། ཤ་དེ་མ་ཟ་ན་ཚེ་རང་བཞིན་གྱིས་ཐར་འགྲོ་གི་རེད་ལབ་རེད། འགྲིག་སོང་། ང་རང་ཚོ་བྱ་གཅིག་ཉོ་ནམ་མཁའ་ལ་བཏང་། ཨ་ནི་ག་རེ་ཉ་ཆུ་ཉོ་ནམ་མཁའ་ལ་བཏང་། འདི་འདྲའི་ཡིན་གཅིག་མིན་གཅིག་གནང་དགོས་ཡོད་མ་རེད། གནང་ན་ད་དཔེ་ཡག་པོ་རེད། གནང་ཐུབ་མཁན་དེ་ཚོ་ཡིན་གཅིག་མིན་གཅིག་གནང་རོགས་བྱེད། རེད་བ། ད་འདི་ནང་ན་ཤ་སྤང་ཡ་དེ་ཡང་དཔེ་ཚེ་ཐར་ནང་ཚེ་ཐར་ཡག་པོ་རེད། འདི་འདྲའི་གསུང་གི་འདུག་ཨ། དེ་རེད། ད་འདི་དེ་ག་རེ་སྲོག་གཅོད་པ་དང་སྲོག་གཅོད་པའི་ལྡོག་ཕྱོགས་དགེ་བ་གཉིས་ཚར་སོང་། ད་གཉིས་པ་དེ་ག་རེ་ལབ་དུས་སྐབས་སུ་སྲོག་གཅོད་པ་དེ་ག་རེ། དེ་སྲོག་གཅོད་པ་དེ་ཚར་ནས་གཉིས་པ་དེ་ག་རེ། མ་བྱིན་པར་ལེན་པ། ད་མ་བྱིན་པར་ལེན་པ་ལབ་ན་ག་རེ། རྐུན་མ། ཇག་པ། རྐུན་མ་ཇག་པ་དེ་རེད། ད་དེང་སང་ང་ཚོ་རྐུན་མ་ཇག་པ་མ་བྱིན་པར་ལེན་པ་ལབ་དུས་ག་ལབ་ན། ཁོ་རང་ལ་སྦྱིན་བདག་ལ་མ་དྲིས་ནས་ལེན་པ། འགྲིག་སོང་ཨ། ད་མ་དྲིས་ནས་ལེན་པ་དེ་ལེན་སྟངས་མང་པོ་ཡོད་རེད། ང་རང་ཚོ་རྐུན་མ་ལབ་དེ་ག་རེ་ལབ་ན། སྦྱིན་བདག་གིས་ཧ་མ་གོ་ཙང་ནས་ཡིབ་ནས་འགྲོ་ནས་ཨ་ནི་འདི་འདྲའི་འཐེན་ཡས་ཅིག་འདུག་ཨ། འདི་ལ་རྐུན་མ་ལབ་ཀྱི་འདུག་ཨ། ད་གཞན་པ་ཅིག་ཡོད་རེད། ཇག་པ། ཇག་པ་ལ་སྡུག་ཅག་རེད་བ། ག་རེ། སྦྱིན་བདག་འདི་ལ་བཞག་སྐེ་ལ་གྲི་བཞག་ཁྱེར་ཤོག་ཁྱེར་ཤོག་ལ། ད་དེང་སང་ད་གྲི་མི་འདུག་མ་འདུག་མ་འདུག་འདྲ་མི་འདྲ་ཞིག་བཏོན་ནས། ད་འདྲ་མི་འདྲ་ཞིག་ན་མི་ལ་དེ་ག་རེ་ཟེར་ན། མི་དངོས་སུ་བཞག་ནས་ཁོ་ལ་མཐོང་ཆུང་བཏང་ནས་ཁོའི་རྒྱུ་ནོར་འཕྲོག་ཡ་ཞིག་འདུག་ཨ། འོ་འདི་ལ་ག་རེ། འདི་ཡང་རྐུན་མ་རེད། འདི་ཡང་ག་རེ། མ་བྱིན་པར་ལེན་པ་རེད། ད་ཁྱེད་རྣམ་པ་ཚོ་མ་བྱིན་པར་ལེན་པ་ཧ་མ་གོ་ཡ་མ་བྱིན་པར་ལེན་པ་འདི་ཚོ་ཡོད་རེད། འདི་ག་རེ་རེད་ལབ་ན་གཅིག་བཞག་གོ། དཔེར་ན་ག་འདྲས་རེད་ལབ་དུས་སྐབས་སུ། ང་རང་ཚོ་སློབ་གྲྭ་ལ་འདྲ་བ་ཡིན་ན་ཕིས་སྤྲད་དགོས་ར། ཕིས་ལབ་ན་ཧ་གོ་ར་བ། རིན་གཅིག་སྤྲད་དགོས་རེད། དཔེར་ན་ཁྱེད་ག་རེ་ཡོད་རེད་ན། ཚོང་ཁང་གཅིག་ལ་འགྲོ་ནས་ཆུ་གཅིག་ཉོ་ར་བ། ཆུ་དེ་ཉོ། ཁྱེད་ཀྱིས་ཁོ་ལ་སྒོར་མོ་50་སྤྲད། ཁོ་ཡིས་ཁྱོད་ལ་ཆུ་ཡང་སྤྲད། སྒོར་མོ་100་ཡང་སྤྲད། འདི་འདྲས་ཆགས་ཀྱི་འདུག་ཨ། ཁྱེད་ཚོ་ཨོ་ཧོ་དེ་རིང་ད་སྒོར་མོ་ཁོ་ཡིས་ང་ལ་དཔེ་ཆ་ཐལ་བ་ཅིག་སྤྲད་སོང་ཨ་ལབ་ན། ཁྱེད་འགྲོ་ན་འདི་རྐུན་མ་ཆགས་ཀྱི་རེད་ད། གཅིག་བྱས། ཡང་རྐུན་མ་ཆགས་སྟངས་ཅིག་ག་རེ་ཡོད་ལ། མཚམས་མཚམས་ག་འདྲ་ཡོད་ལབ་དུས་སྐབས་སུ། ང་བལ་ཡུལ་ལ་དེ་ནས་ང་ལུང་པ་གཞན་པ་རྒྱ་གར་ལ་འགྲོ་དུས་སྐབས་སུ་ས་མཚམས་ལ་ཁྲལ་སྤྲད་དགོས་རེད་བ། ཁྲལ་སྤྲད་དགོས་རེད། འོ་ཁྲལ་སྤྲད་དགོས་རེད་དེ། ཁྱེད་རང་གིས་འོ་ཁྲལ་སྤྲད་དགོས་རེད་ཧ་གོ་གི་གོ་གི། ཁྲལ་དེ་མ་སྤྲད། ཨ་ནི་གཞན་པ་དེ་ཧ་མ་གོ་གཡུག་བྱས་ན་འདི་ཡང་རྐུན་མ་ནང་འགྲོ་གི་ཡོད་རེད། ད་འདི་ཁྲལ་ལ་ག་ཚོད་ཡོད་ལབ་དུས་སྐབས་སུ་གློག་ཁྲལ་ཆུ་ཁྲལ་མང་པོ་ཞིག་ཡོད་རེད། འདི་ཚོ་ཁྱེད་རང་ཚོ་ང་ཚོ་ཡིས་ག་རེ་བསམ་གི་ཡོད། ནམ་རྒྱུན་རྐུན་མ་རེད་བསམ་གི་ཁོ་རང་ཡོད་མ་རེད། ཡིན་ན་དེ་ཚང་མ་ཁུག་མ་ནང་བྲུས་འགྲོ་གི་རེད། ད་དེ་ཚོ་བྱས་ན་ག་རེ་ལུས་ཀྱི་མི་དགེ་བ་ཆགས་འགྲོ་གི་ཡོད་རེད། ད་མཁྱེན་ས་རེད་ཨ། འོ་དེ་བྱས་དེ་འདྲ་རྐུན་མ་འགྲོ་སྟངས་དེ་ལ་དཔེ་མང་པོ་ཡོད་རེད། ང་རང་ཚོ་ཁང་པ་གཡར་ཁང་གླ་མ་སྤྲད་བྲོས་འགྲོ། འོ་དེ་རྐུན་མ་ཆགས་ཡོད་ར། འོ་དེ་ནམ་རྒྱུན་དེ་ཚོ་ང་ཚང་ག་ན་འདི་རྐུན་མ་རེད་ཞེ་དྲག་ཚོར་བ་སྐྱེ་གི་ཡོད་མ་རེད། དེ་ཡིན་ན་དེ་ཚོ་ཡང་རྐུན་མ་ཞིག་འགྲོ་གི་འདུག་ད་གསུམ་པ་དེ་རེད། ད་ང་རང་ཚོ་ཨ་ནི་རྐུན་མ་དེའི་ལྡོག་ཕྱོགས་དེ་ག་ལབ་ན། རྐུན་མ་དེ་རྐུ་ཡ་དེ་སྤངས་ནས་ག་རེ་བྱེད་དགོས་རེད་ལ། རྐུན་མ་རྐུ་ཡ་དེ་སྤངས་ནས་ག་རེ་བྱེད་དགོས་རེད་ལབ་ན། སྦྱིན་པ་གཏང་དགོས་རེད། སེམས་ཅན་ནུས་པ་མེད་རྒྱུ་དེ་ཚོ་ད་དཔེར་ན་ང་རང་ཚོ་འགྲོ་སོང་བཏང་མ་ཐུབ་ནུས་པ་མེད་རྒྱུ་དེ་ཚོ་རོགས་རམ་བྱེད་ཡ་དེ་འདི་ཡི་ལྡོག་ཕྱོགས་རེད། རྐུན་མ་ཡི་ལྡོག་ཕྱོགས་དེ་ག་རེ། མི་ལས་ཀ་འདྲ་མི་འདྲ་བྱེད་མ་ཐུབ་མཁན། མི་གཞན་པ་ལ་རོགས་རམ་བྱེད་ཡ་དེ་ཚོ། མི་ལ་ཨ་ནི་སྦྱིན་པ་བཏང་ཡ་དེ་ཚོ་དང་འདི་ཚོ་ཚང་མ་ག་རེ། ཨ་ནི་མ་བྱིན་ལེན་པའི་ལྡོག་ཕྱོགས་ཀྱི་དགེ་བ་དེ་རེད། མ་བྱིན་པར་ལེན་པ་སྤངས་ནས་ཨ་ནི་ག་རེ། སྦྱིན་པ་བཏང་འདི་དེ་དགེ་བ་རེད། ད་གསུམ་པ་དེ་ག་རེ། ལོག་གཡེམ་ལབ་ཡ་ཅིག་རེད། ད་ལོག་གཡེམ་ལབ་ཡ་དེ་ག་རེ་ཟེར་ན་ང་རང་ཚོ་འདི་རེད། ལོག་གཡེམ་ལབ་ཡ་དེ་ལ་འཇིག་རྟེན་ཕོ་མོ་ཡི་ཆེད་དུ་ལོག་གཡེམ་ཟེར་ན་སྒྲིག་ཁྲིམས་ཅིག་ཡོད་རེད། གྲྭ་པ་དེ་ཚོ་ཡིན་ན་ག་རེ་མི་ཚངས་པར་སྤྱོད་པ་ལབ་ན་གཞན་པ་ཅིག་ཡོད་རེད། ད་ད་ལྟ་ལོག་གཡེམ་ལབ་ཡ་དེ་གཙོ་བོ་ག་རེ་ལབ་དུས་སྐབས་སུ་ལོག་གཡེམ་ལབ་ཡ་དེ་ག་རེ་ན་འཇིག་རྟེན་ད་ལྟ་ང་རང་ཚོ་ད་ང་ཡི་ད་ལྟ་དེ་ཁྱེད་རྣམ་པ་མགོ་ཚོས་ཡ་ཆེད་དུ་ཚིག་འདི་ཅིག་ཞུས་བཞག་ཡིན་ད་ལ། ང་རང་ཚོ་ནམ་རྒྱུན་ག་རེ་འཁྲིག་པ་སྤྱོད་པ་ལབ་ཅིག་ཡོད་རེད། འོ་འདི་རེད། འདི་ང་རང་འཇིག་རྟེན་ཕོ་མོ་ཡི་འདི་བྱེད་ཆོག་གི་མ་ཆོག་གི་མ་རེད། བྱེད་ཆོག་གི་ཡོད་རེད། ཡིན་ན་ག་རེ་བྱེད་ཡ་ཡོད་མ་རེད་ལབ་དུས་སྐབས་སུ་རང་གི་ཆུང་མ་མ་ཡིན་པ། བུ་མོ་ན་ཚོད་མ་ལོན་རྒྱུ། དེ་ཚོ་ལ་ང་རང་ཚོ་འཁྲིག་པ་རྩ་བ་ནས་སྤྱད་ཆོག་གི་ཡོད་མ་རེད། དེ་ཚོ་དཔེ་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད། དེང་སང་ཡིན་ན་དེ་ནི་གཅིག་བྱས། གཅིག་ནི་ག་རེ་ན་ང་རང་ཚོ་ག་རེ་ན་ད་ང་རང་ཚོ་ཁྱོ་ག་སྐྱེ་དམན་ཡིན་ན་ཁྱེད་རང་ཚོ་འདི་ད་ག་རེ་ཟེར་ན་འདི་ཚོ་འདྲ་མི་འདྲ་བྱེད་པ་ཡིན་ན་དགོན་པ་དང་རིན་པོ་ཆེ་དེ་ཚོ་དང་གནས་ཁྱད་པར་ཅན་ལ་འདི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འདི་ཡང་སྡིག་པ་བསགས་ཀྱི་རེད། སྤྱིར་བཏང་ང་འདི་བྱེད་མ་ཆོག་མ་རེད། འཇིག་རྟེན་གྱི་འདི་བྱེད་རུང་གི་ཡོད་རེད། ཡིན་ན་ག་བ་རུང་གི་མ་རེད། གནས་ཁྱད་པར་ཅན། ཨ་ནི་དགོན་པ་དང་ཨ་ནི་དགོན་པ་ཉེ་འགྲམ་དང་རིན་པོ་ཆེ་དང་ས་ཆ་དང་མི་ཕར་ལ་ཆོས་བཤད་དུས་རེད། ཕར་འདི་འདྲའི་རྩ་བ་ཉིད་བྱས་ཡོད་མ་རེད། འདི་ལ་ལོག་གཡེམ་ལབ་ཀྱི་རེད། གཅིག་དེ་ག་ལབ་ན་ང་རང་ཚོ་བྱེད་ཆོག་གི་རེད་ན་ག་ནས་མི་གཞན་གྱི་ཆུང་མ། མི་གཞན་གྱི་ཆུང་མ་དང་ཨ་ནི་བུ་མོ་ཆུང་ཆུང་དེང་སང་ལོ་མ་ལོན་གྱི་འདུག་ཨ། འདི་འདྲའི་རིགས་དང་འདི་འདྲའི་དང་ད་བུ་ཡིན་ན། བུ་ཡི་བསམ་བློ་བཏང་ན་བུ་མོ་རེད། བུ་མོ་ཡི་བསམ་བློ་བཏང་ཡང་བུ་ལ་རེད། ད་འདྲ་འདྲ་རེད་མ་གཏོགས་ཚང་མ་བུ་མོ་ལ་འགྲོ་ཡ་དེ་འདྲ་ཡོད་མ་རེད། གཅིག་པས་གཅིག་པ་གཅིག་རྐྱང་རེད་བ། འོ་འདི་རྩ་བ་ཉིད་བྱས་ཡོད་མ་རེད། མཁྱེན་ཚར་རེད་བ། འོ་འདི་ད་འདི་མ་བྱས་འདི་ཡི་ལྡོག་ཕྱོགས་དེ་ག་ལབ་ན་ང་རང་ཚོ་ཚུལ་ཁྲིམས་ཡག་པོ་སྲུང་ཡ་དེ་རེད། ང་རང་ཚོ་ག་རེ་ཚུལ་ཁྲིམས་ཡག་པོ་སྲུང་ལབ་དུས་སྐབས་སུ་ང་རང་ཚོ་ལུང་པ་སོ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 འི་ཁྲིམས་ཡོད་རེད་ཡོད་མ་རེད། ལུང་པ་སོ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 འི་ཁྲིམས་ཡོད་རེད། འདི་འདྲས་འདི་འདྲས་བྱེད་ཆོག་གི་ཡོད་མ་རེད། ད་འདི་འདྲས་བྱེད་ཆོག་གི་རེད། འདི་འདྲས་བྱེད་ཆོག་གི་མ་རེད། འདི་འདྲས་ལབ་ཡ་དེ་ཡག་པོ་སྲུང་ཡ་རེད། ཐ་ན་ང་རང་ཚོ་ལམ་ཁ་ཅིག་ལ་འདི་འདྲས་བྱེད་དུས་སྐབས་སུ་འདི་ཚོ་ཡིན་པ་ཡིན་ན་གཟབ་གཟབ་ཅིག་གནང་ན་ཨ་ནི་ང་རང་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་ཨ། འོ་དེ་རེད། ད་འདི་གསུམ་དེ་ག་རེ་ཆགས་སོང་། ག་རེ་མི་དགེ་བ་རེད། ལུས་ཀྱི་མི་དགེ་བ། ལུས་ཀྱི་མི་དགེ་གསུམ་ག་རེ་ག་རེ་རེད། མཁྱེན་ཚར་རེད། ཡ་ཅིག་མཁྱེན་ཚར་ཅིག་བཏང་ན་ག་ལུས་ཀྱི་མི་དགེ་བ་གསུམ་ག་རེ་ག་རེ་རེད། སྲོག་གཅོད་པ། མ་བྱིན་པར་ལེན་པ། ལོག་གཡེམ། གསུངས་དང་། སྲོག་གཅོད་པ། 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 མ་བྱིན་པར་ལེན་པ། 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 ལོག་གཡེམ། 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 ད་འགྲིག་ས་རེད། ཡ་ད་ཁྱེད་ཚོ་གསུངས་དང་། ད་ཅིག་གསུངས་བྱ་ག་ཡ་མ་རེད། ཡ་ཡིན་ད། ལགས་སོ། འོ་ཡ་ད་འདི་གསུམ་འདི་རེད་བ། ལུས་ཀྱི་མི་དགེ་བ་གསུམ་འདི་རེད། ད་ངག་གི་རེད། ངག་ལབ་ན་སྐད་ར། སྐད་ཀྱི་མི་དགེ། ད་སྐད་ཀྱི་མི་དགེ་བའི་ནང་ན་དང་ཤོས་དེ་ག་རེ། རྫུན། ད་རྫུན་ལབ་ན་ང་ཚོ་ཧ་གོ་གི་རེད། རྫུན། ད་ཁྲམ་པ་བཤད་ད་རྫུན་ལབ་ན་ཕྲ་མ་མ་རེད། ད་ཁྲམ་པ་ར། ངོ་མ་ཡིན་པ་དེ་ངོ་མ་མ་ཡིན་པ་གསུང་ཡ་དེ་ལ་རྫུན་ལབ། ད་འདི་དེ་སྡིག་པ་འདི་ངག་གི་སྡིག་པ་རེད། ང་རང་ཚོ་རྫུན་བཤད་ཀྱི་ཡོད་མ་རེད། རྫུན་བཤད་ན་ག་རེ་ཆགས་ཀྱི་རེད་ལབ་དུས་སྐབས་སུ། ང་རང་ཚོ་རྫུན་བཤད་ན་ག་རེ་ཆགས་ཀྱི་རེད་ལབ་དུས་སྐབས་སུ་ནམ་རྒྱུན་ང་རང་ཚོ་ཁྱེད་ཀྱིས་རྫུན་ཅིག་བཤད་མང་པོ་བཤད་ན་མི་ཡིས་རྩ་བ་ཉིད་ནས་ཁྱེད་ལ་ཡིད་ཆེས་གནང་གི་ཡོད་མ་རེད། རེད་བ། ལུག་རྫི་སྤེན་པ་ལབ་ན་སྒྲུང་ཅིག་གོ་མྱོང་། སློབ་གྲྭ་ལ་ལུག་རྫི་སྤེན་པ་སྒྲུང་གོ་མྱོང་། ཨོ་ལུག་རྫི་སྤེན་པ་ཁྲམ་པ་རྐྱང་རྫུན་མ་རྐྱང་རྐྱང་བཤད། མཐའ་མ་ལ་ལུག་ངོ་མ་རྐྱང་གིས་ཟ་འགྲོ་འདོད་ཡོད་མ་རེད། ཟ་ཚར་སོང་། ཨོ་འདི་ནང་བཞིན་རྫུན་མ་བཤད་ན་མི་ཡིས་ཁྱེད་ལ་ཡིད་ཆེས་ཀྱི་ཡོད་མ་རེད། འགྲིག་སོང་། ནམ་རྒྱུན་ང་རང་ཚོ་ཁྱེད་རྣམ་པ་ཚོ་མཚམས་མཚམས་ལ་ང་རང་ཚོ་ཁ་འདི་ཚོ་ལ་དྲི་མ་ཁ་གི་འདུག་ཁ་ལ་དྲི་མ་ཁ་གི་འདུག་རང་ཚོ་ཁ་འདི་ཚོ་དྲི་མ་ཏིས་ཏིས་ཁ་གི་འདུག་སོ་འདི་ཚོ་མ་བཀྲུས་ན་ཏིས་དྲི་མ་ཁ་ཡ་འདུག་ཨོ་འདི་ཚོ་རྫུན་མ་མང་པོ་བཤད་ན། སྔན་མ་རྫུན་མ་མང་པོ་བཤད་ན་ཚེ་འདི་ལ་ཨ་ནི་ཁ་འདི་ཚོ་དྲི་མ་ཁ་ཡ། མི་ཉེ་འགྲམ་ལ་ན་སྐད་ཆ་བཤད་དུས་ག་སང་འདི་འདྲའི་བཀག་ན་མ་བྱས་ན་མི་བྲོས་འགྲོ་གི་རེད། འོ་འདི་ཚོ་ག་ལ་ན་སྔན་མ་རྫུན་མ་བཤད་རྒྱུ་འདི་ཚོ་འབྲས་བུ་རེད། འགྲིག་སོང་ཨ། ད་ན་ང་རང་ཚོ་མཚམས་མཚམས་མི་ཁ་ཅིག་ག་ན་སྐད་ཆ་བཤད་དུས་ག་སོ་དྲི་མ་ཏིང་ལེགས་རེད་བ། ཁ་དྲི་མ། འོ་འདི་ཚོ་རྫུན་མ་བཤད་པའི་ཉེས་དམིགས་རེད། འགྲིག་སོང་། ད་ལྟ་ན་ཚ་བརྩི་གི་ཡོད་རེད། དེ་ཡིན་ན་འདི་ཚོ་རྫུན་མ་བཤད་པའི་ཉེས་དམིགས་རེད། ད་ངས་མ་རྫུན་མ་མང་པོ་བཤད། ད་རྫུན་པ་ཁ་དྲི་མ་དེ་ངས་མིའི་མཉམ་དུ་སྐད་ཆ་བཤད་དུས་མི་ཡང་ཏིས་ཏིས་ཐག་རིང་པོ་བྲོས་འགྲོ། ཉན་དང་ཉན་གི་རེད། ཏིས་འདི་འདྲའི་འགྲོ་ཅིག་ཉན་ན་ད་འདི་འདྲའི་རེད། འདི་འདྲའི་ཡོད་རེད་བ། ཡིན་ན་ད་འདི་ཚོ་ད་ཞེ་དྲག་དེ་དཔེ་འདི་མ་རེད། དེ་ཡིན་ན་ནམ་རྒྱུན་འོ་འདི་ཚོ་དེ་རྫུན་མ་བཤད་པའི་ཉེས་དམིགས་འདྲ་བོ་ཞིག་རེད། ད་རྫུན་མ་དེ་སྤངས་ནས་ང་ཚོ་ག་རེ་བྱེད་དགོས་རེད། ག་དུས་ཡིན་ན་བདེན་པ་བཤད་དགོས་རེད། བདེན་པ་བཤད་སོང་ན་ག་རེ་ཡོད་རེད་ཟེར། དགོངས་དག་བདེན་པ་བཤད་སོང་ན་ག་རེ་ཡོད་རེད་ཟེར་ན། མཚམས་མཚམས་བདེན་པ་བཤད་དུས་གྱོང་ཕོག་པ་འདྲ་བོ་རེད། ཨོ་ཧོ། རྫུན་མ་བཤད་ན་དཔེ་ཁེ་བཟང་ཆེན་པོ་ཡོད་རྒྱུ་ནང་བཞིན། གྱོང་བདེན་པ་བཤད་པ་ཡིན་ན་ང་རང་ཚོ་ཁེ་བཟང་མེད་རྒྱུ། ག་དུས་ཡིན་ན་དཔེ་ཁེ་བཟང་མེད་རྒྱུ། ང་རང་ཚོ་ག་རེ་ག་རེ་ལབ་དགོས་རེད། ཨ་ནི་ང་རང་ཚོ་དེ་ཁེ་བཟང་མེད་རྒྱུ་འདྲ་བོ་དེ་འདྲ་ཚོར་གྱི་ཡོད་རེད། དེ་ཡིན་ན་ངོ་མ་ཁོ་རང་གིས་ག་རེ་བདེན་པ་བཤད་པ་ཡིན་ན་ཁོ་རང་གི་འབྲས་བུ་དེ་ག་དུས་ཡིན་ན་སྨིན་འགྲོ་གི་རེད། ད་ལྟ་མ་སྨིན་ན་སྐད་ཆ་གཞན་པ་རེད། སྨིན་གྱི་ཡོད་རེད་བ། འོ་དེ་ད་གཉིས་པ་དེ་ཕྲ་མ་ལབ་ཡ་ཅིག་ཡོད་རེད། ཕྲ་མ། གཉིས་པ་དེ་ག་རེ། ཕྲ་མ། ཕྲ་མ་ལབ་ཡ་དེ་ག་རེ་ལབ་དུས་དེང་སང་དཔེ་མང་པོ་འགྲོ་གི་ཡོད་རེད། ཕྲ་མ་ལབ་ཡ་དེ་མི་གཉིས་ཁ་བྲལ་ཡ། ཁོ་ལ་ཟེར་ན། ཨོ་ཁོ་ཡིས་ཁྱོད་སྐོར་ལ་འདི་འདྲ་འདི་འདྲ་འདི་འདྲ་ལབ་ཀྱི་འདུག་ད། ཕར་འགྲོ། ཨོ་ཁོ་ཡིས་ཁྱོད་སྐོར་ལ་འདི་འདྲ་འདི་འདྲ་ལབ་ཀྱི་འདུག་ད། ཁོ་འདི་འདྲ་ལབ་ཀྱི་འདུག་ལ། ཁོང་ཚོ་ཡིན་སང་རྟགས་སྤྲད་རོགས། ཨོ་འདི་ལ་ཕྲ་མ་ལབ་ཀྱི་ཡོད་རེད། འགྲིག་སོང་། དེང་སང་ང་ཚོ་མང་པོ་ཅིག་ཡོད་རེད། ཕར་ཁང་པ་ལ་ཇ་གཏོང་ག་འགྲོ་ར། ཨོ་ཕར་ཁང་པ་ཡི་མི་དེ་ཁྱོད་ལ་འདི་འདྲ་འདི་འདྲ་འདི་འདྲ་ལབ་སོང་། ཡང་ཕར་ཁང་པ་ལ་ཁ་ལག་བཟོ་རོགས། ཁོ་འདི་འདྲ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 ་ལབ་ཀྱི་འདུག་སང་ཉིན་ཁོང་ཚོ་གཉིས་ཁ་བྲལ་ན་འདི་ལ་ག་ལབ་ཀྱི་རེད། འདི་འདྲའི་ཚིག་ལ་ཕྲ་མ། འདི་དེང་སང་ང་ཚོ་མི་ལ་མང་པོ་ཆགས་ཡོད་རེད། འདི་གནང་ཡ་ཡོད་མ་རེད། མི་ང་རང་ཚོ་རེད་བ། ག་རེ་བྱེད་དགོས་ཟེར་ན་རང་སོ་སོ་ག་རེ་བྱེད་འདི་ལ་བསམ་བློ་བཏང་མ་གཏོགས་ཞེ་དྲག་ཞེ་དྲག་མི་གཞན་པ་ལ་ཞེ་དྲག་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ཁོ་འདི་འདྲ་འདི་འདྲ་ན། ཁོ་འདི་འདྲ་འདི་འདྲ་ན། ཁོ་འདི་འདྲ་འདི་འདྲ་འདི་འདྲ་ཞེ་དྲག་ཇུས་གཏོགས་མ་གནང་། འགྲིག་སོང་ཨ། ང་རང་ཚོ་རང་སོ་སོ་ཇུས་གཏོགས་བྱེད། གཞན་པ་ཇུས་གཏོགས་མ་གནང་། དཔེ་སྐྱིད་པོ་འདྲ་བོ་ཡོད་རེད། ཁོ་ལ་ཡང་འགྲིག་མི་འདུག་ཁོ་ཡང་འགྲིག་མི་འདུག་ཁོ་ཡང་མི་འདུག་ཚང་མ་མ་འགྲིག་ཨ་ནི་འགྲིག་མཁན་སུ། ང་རང་ཡང་མ་འགྲིག་ད་སུ་ག་བ་འགྲོ་དགོས་ར། ནི་ཚང་མ་མ་འགྲིག་སོང་ན་འགྲོ་ས་ཡོད་མ་རེད་བ། འདི་འདྲ་ཡིན་ཙང་ཕར་ལ་མ་འགྲིག་ཕར་ལ་མ་འདི་འདྲ་བཤད་རྒྱུ་བཤད་ན་ཕར་མ་འགྲིག་སོང་ན་ཧ་གོ་བ་ཡིན་ན་ཁ་བཙུམ་བསྡད་ཤག་མི་གཞན་པ་ལ་མ་གསུང་ལོ། ཁོ་ཡི་ནོར་འཁྲུལ་འདི་འདྲ་བྱེད་ད། ཁོ་ཅིག་འདི་ད་བཤད་སོང་ན་ག་བྱེད་དགོས་རེད། མ་བཤད་གཡུག་ཤོག་ཁྱེད་རང་ནང་ལོགས་ལ་ཏིབ། ནང་ལོགས་འཇིབ་ཆོག་མ་རེད། འགྲིག་ས་རེད། དཔེར་ན་ཁྱེད་རང་གིས་ཁོ་ཡི་སྐོར་ལ་འདུག་ངན་པ་ཅིག་བསམ་བློ་བཏང་ར། ཨ་འདི་ག་རེ་མཆིལ་མ་མཉམ་དུ་མིག་ཤོག་ལྡན། ཨོ་མིག་ཤོག་ལོ། མི་གཞན་པ་ལ་ཞེ་དྲག་བཤད་ཀྱི་ཡོད་མ་རེད། ཨོ་ཕ་དེ་ཕ་ལ་བཤད། ཕ་དེ་ཚུར་ལ་བཤད། ཨ་ནི་ཕྲ་མ་ལ་ཨ་ནི་མི་སྤྲེལ་སྤྲེལ་བཏང་ཡོད་མ་རེད། མི་ཕར་ཚུར་འདི་འདྲའི་དབྱེ་བ་མ་གནང་ལོ། མི་འདི་འདྲའི་དཀྲུག་ཤིང་རྒྱག་ཡོད་མ་རེད། ང་རང་ཚོ་འཇིག་རྟེན་ཁ་ལ་ག་ལབ་ཀྱི་འདུག་དཀྲུག་ཤིང་དཀྲུག་ཤིང་ལབ་ཡ་ཞིག་དེ། འོ་དེ་གནང་ཡ་ཡོད་མ་རེད་ད་ལོ། དེ་དཔེ་སྡིག་པ་ཆེན་པོ་རེད། གལ་སྲིད་དེ། འདི་རེད། གལ་སྲིད་ཁྱེད་རང་གིས་ད་ལྟ་དཀྲུག་ཤིང་གནང་བ་ཡིན་དེ་ཡི་འབྲས་བུ་ག་རེ་སྨིན་གྱི་རེད་ལབ་ན། ཁྱེད་རང་མི་སུ་མཉམ་དུ་མ་མཐུན་པ་ཆགས་འགྲོ་རེད། ང་རང་ཚོ་མཚམས་མཚམས་འདི་འདྲ་ཆགས་ཀྱི་འདུག་ཁོང་ཚོ་ང་རང་ཚོ་ལུང་པ་ལ་ཁང་པ་ཁ་ཤས་རེད། ཁོ་མཉམ་དུ་ཡང་མཐུན་ཡ་མེད་རྒྱུ། ཁོ་མཉམ་དུ་མཐུན་གྱི་མེད་རྒྱུ། ཁོ་མཉམ་དུ་མཐུན་གྱི་མེད། རྩ་བ་ཉིད་ནས་སུ་མཉམ་དུ་མཐུན་མ་ཐུབ་མཁན་མི་ཡི་རིགས་ཅིག་འདུག་འོ་འདི་འདྲའི་མི་ཅིག་ཡོད་ན་འདི་ག་རེ་ཚེ་སྔོན་མ་ག་རེ་བྱས་རེད། མང་ཆེ་ག་རེ་ཕྲ་མ་མང་པོ་ཅིག་མི་མང་པོ་དཀྲུག་དཀྲུག་ད་འདི་ལོ་ཚེ་འདི་ལ་ང་རང་ག་རེ་བྱེད་འདུག་ག་རེ་ད་སུ་མཉམ་དུ་མཐུན་ཐུབ་ཀྱི་ཡོད་མ་རེད། ཁོ་མཉམ་དུ་མཐུན་ན་ལྟ་བ་མ་འགྲིག་ཁོ་མཉམ་དུ་བཤད་ན་གཅིག་མ་མཐུན། ཕ་མཉམ་དུ་བཤད་ན་གཅིག་མ་མཐུན། འདི་ཚོ་ག་རེ་ན་སྔོན་མ་མི་མང་པོ་ཅིག་ཕ་ཡི་སྐད་ཆ་ཕ་ལ། ཕ་ཡི་སྐད་ཆ་ཕ་ལ། སྟེང་གི་སྐད་ཆ་འོག་ལ་ཡོད། འོག་གི་སྐད་ཆ་སྟེང་ལ་བརྒྱབ་སྟེ་ད་ལྟ་རང་ལ་གྲོགས་པོ་རག་ཡོད་མ་རེད། མི་གཅིག་གཅིག་པོ་རང་སོ་གྲོགས་པོ། འོ་འདི་ཚོ་ག་ཕྲ་མ་བཤད་མང་པོ་བཤད་ན་འོ་འདི་འདྲས་རེད། འགྲིག་སོང་ཨ། ད་ལྟ་ང་རང་ཚོ་སེམས་ཅན་གྱི་ཧ་གོ་བསེ་རུ་ཧ་གོ་དེ་བསེ་རུ། བལ་ཡུལ་གྱི་སྒོར་མོ་100ཡི་ནང་ལ་འདུག་ཨ། འདི་འདྲའི་རྭ་ཅོ་ཡོད་མཁན་ཞིག་འོ་དེ་ཁོ་རྐྱང་པ་འགྲོ་གི་འདུག་མི་འདི་འདྲས་ཆགས་ན་དཔེ་དཀའ་ལས་ཡོད་རེད། ང་རང་ཚོ་མི་གཞན་ལ་མ་ལྟོས་ན་མི་ཚེ་སྐྱེལ་ཐབས་དཔེ་དཀའ་ལས་རེད། རང་སོ་སོ་གང་དགོས་བྱེད་ཐུབ་ཀྱི་ཡོད་མ་རེད། ཚང་མ་ནི་ང་ཚོ་ཚོད་མ་ཡང་བཏབ་མཁན་ཞིང་ལས་བྱེད་མཁན་ཚང་མ་ང་ཚོ་ག་བ་བྱེད་ཐུབ་ཀྱི་རེད། སྨན་པ་ཡང་ང་རང་བྱེད་ཀྱི་ཡིན། ཆོས་ཡང་ང་རང་བཤད་ཀྱི་ཡིན། ཆོས་ཡང་ང་རང་ཉན་གྱི་ཡིན། མ་ཎི་ཡང་ང་རང་བསགས་ཡིན། དཔེ་ཆ་ཉོ་ཡང་ང་རང་ཉོ་གི་ཡིན། བཙོང་ཡང་ང་རང་བཙོང་། འདི་འདྲ་ཡོད་མ་རེད་བ། སུ་ལ་ལྟོས་དགོས་འདུག་ཚང་མ་མི་ལ་ལྟོས་དགོས་དུས་ཁྲམ་པ་བཤད་སོང་ན་སང་ཉིན་ནས་འདི་འདྲའི་མི་རག་གི་ཡོད་མ་རེད། གྲོགས་པོ་རག་གི་མ་རེད། ད་ཁ་ཤས་ཤིག་གྲོགས་པོ་མ་རག་ན་མི་གཅིག་གཅིག་པོ་འདི་འདྲས་ཆགས་ཀྱི་རེད། ད་ཁྱེད་རང་གྲོགས་པོ་མཉམ་དུ་བསྡད་འདོད་ཁེར་རྐྱང་བསྡད་འདོད་གྲོགས་པོ་མཉམ་དུ་བསྡད་འདོད་ཡོད་ན་ཕྲ་མ་མ་གནང་། འགྲིག་སོང་། ཨོ་ཡ། ཨོ་ལགས། ད་ཚིག་རྩུབ་ལབ་ཡ་དེ་ར། ད་གསུམ་པ་དེ་ཚིག་རྩུབ། ངག་གི་གསུམ་ཚིག་རྩུབ། ཚིག་རྩུབ་ལབ་ཡ་དེ་ཚིག་ངན་པ། དཔེ་ཚིག་སྡུག་ཅག་དེང་སང་ཚིག་སྡུག་ཅག་དེ་ག་རེ་བོད་སྐད་ལབ་ཡ་ཡོད་རེད། བལ་སྐད་ལབ་ན་ནེ་པ་ལི་སྐད་ལབ་ན་དབྱིན་ཇི་སྐད་ལབ་ཡོད། དེང་སང་ང་རང་ཚོ་དེ་འདྲའི་བསམ་བློ་བཏང་ན་མི་རྒན་པ་དེ་ཚོ་ཚིག་རྩུབ་ཞེ་དྲག་བེད་སྤྱོད་མང་པོ་བཏང་གི་མི་འདུག་ཨ། མི་གཞོན་པ་དེ་ཚིག་རྩུབ་དཔེ་བེད་སྤྱོད་མང་པོ་བཏང་གི་འདུག་ཨ། འདི་ཡང་ག་ལ་ན་བློ་ལ་ཞེ་དྲག་བསམ་བློ་མ་བཏང་འདི་ག་དཔེ་རྫིག་རྫིག་བཤད་ནས། འདི་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བསམ་བློ་ཁོ་རང་མ་བཏང་ན་སྡིག་པ་བསགས་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་ག་རེ་གནང་། ཚིག་རྩུབ་འདི་ཚོ་ཞེ་དྲག་བེད་སྤྱོད་མ་གཏོང་ལོ། ཚིག་རྩུབ་པོ་འདུག་ཨ། མིའི་སྐོར་ལ་ཁ་བཏང་ཚིག་རྩུབ་པོ་འདྲ་མི་འདྲ་ཚིག་འཛོར་པོ། ཚིག་ཟོར་པོ་དེ་ཚོ་མ་བཤད། ད་ཚིག་ཟོར་པོ་མ་བཤད། འདིའི་ལྡོག་ཕྱོགས་ལ་ང་རང་ཚོ་ག་རེ་བྱེད་དགོས་ལབ་དུས་སྐབས་སུ། འོ་ཚིག་ཡག་པོ། མི་ལ་བསྟོད་ར་རྒྱག་འོ་ཁྱོད་དཔེ་ཡག་པོ་འདུག་འོ་ཁྱོད་དཔེ་བཟང་པོ་འདུག་ཁྱོད་ནང་བཞིན་མ་ཎི་བྱེད་མཁན་དེ་ང་ཡི་མི་ཚེ་ལ་ད་ལྟ་བར་མཐོང་མ་སོང་། ཁྱེད་འདི་རང་བཞུགས་འདུག་ཨ། འོ་དེ་འདྲ་ད་དེ་འདྲ་གཡོ་སྒྱུ་བྱེད་དགོས་མ་རེད། དེ་ཡིན་ན་ད་དེ་འདྲ་གསུང་རེད་མ་གཏོགས་དེ་ཚིག་ཟོར་པོ་རྐྱང་ག་དུས་ནས་ཚིག་ཟོར་པོ་རྐྱང་གི་དེ་འདྲ་བེད་སྤྱོད་བཏང་ཡོད་མ་རེད་ཨ། མཁྱེན་ས་རེད། འོ་དེ་བྱས། ད་བཞི་པ་གཅིག་ཡོད་རེད། ཚིག་ཀྱལ་ལབ་རེད། ད་ཚིག་ཀྱལ་ལབ་ཡ་དེ་ད་ང་ཚོ་ཚང་མ་བེད་སྤྱོད་བཏང་གི་རེད། ཚིག་ཀྱལ་ལབ་ན་ག་རེ་ལབ་དུས་སྐབས་སུ། ཚིག་ཀྱལ་ལབ་ཡ་དེ་ག་རེ་ལབ་དུས་སྐབས་སུ། ཚིག་ཀྱལ་ལབ་ཡ་དེ་ང་ཡང་ཞུ་བེད་སྤྱོད་མང་པོ་བཏང་གི་ཡོད་ལབ་ཞིག་ད། འོ་ཡ། ད་ཚིག་ཀྱལ་ལབ་ན་ག་རེ་ལབ། ད་ཆོས་དང་འབྲེལ་བ་མེད་ཀྱང་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ཨ། འོ་འདི་རེད། ཇུས་གཏོགས་མེད་ཀྱོག་ལུང་པ་གང་འཛམ་གླིང་གང་ཇུས་གཏོགས་བྱས་ན། དེ་རིང་འདི་འགྲིག་མི་འདུག་ཁོ་འགྲིག་མི་འདུག་སང་ཉིན་ཁོ་ཆོས་དང་རྩ་བ་ཉིད་ནས་འབྲེལ་བ་མེད་ཀྱོག་ང་རང་ཚོ་ག་རེ་ཟེར་ན་ཇ་གཅིག་བཏུང་དུས་སྐད་ཆ་འདྲ་མི་འདྲ་བཤད་ཀྱི་རེད། མི་ཧ་ངོ་ཤེས་ན་ཤེས། ཧ་མ་ད་དུང་ཡང་ང་རང་ཚོ་ལུང་པ་ཡི་མི་ལ་འདི་ཡོད་རེད། ལུང་པ་ཡི་མི་ཡོངས་རྫོགས་ཀྱི་སྐོར་ལ་བཤད་རུང་རེད། ཁོ་ཡི་འདི་འདྲ་བྱེད་སོང་ཁོ་འདི་ལ་སྐད་ཆ་བཤད་ཀྱི་འདུག་སྐད་ཆ་ཇུས་གཏོགས་མེད་ཀྱོག་འདྲ་མི་འདྲ། ཆོས་དང་རྩ་བ་ཉིད་ནས་འབྲེལ་བ་མེད་ཀྱོག་ཆོས་འདི་ལ་ག་རེ། ཚིག་ཀྱལ། ཚིག་ཀྱལ་ལབ་ན་འདི་ལབ་ཀྱི་རེད། ད་ངག་གི་མི་དགེ་བ་བཞི་དེ་ཚར་སོང་། ད་ག་རེ་སོང་། རྫུན། ཕྲ་མ། ཚིག་རྩུབ། ཚིག་ཀྱལ། ག་རེ། རྫུན། ཕྲ་མ། ཚིག་རྩུབ། ཚིག་ཀྱལ། ལབ་ཤེས་ས་རེད། རྫུན། ཕྲ་མ། ཚིག་རྩུབ། ཚིག་ཀྱལ། ཅིག་གསུངས་ད་ཡ། ཡ་ཡང་སྐྱོ་ཅན་ད། ལགས་སོ། རྫུན། རྫུན། ཕྲ་མ། ཚིག་རྩུབ། ཚིག་ཀྱལ། འགྲིག་སོང་། འོ་འདི་བཞི་དེ་བཤད་ཀྱི་ཡོད་མ་རེད་ལ། འགྲིག་སོང་། ད་དུས་ཚོད་ཞེ་དྲག་མི་འདུག་ཡིན་ནའང་སེམས་ཀྱི་གསུམ་དེ་དེ་ཡི་མདོར་བསྡུས་མདོར་བསྡུས་ཅིག་ད་ཞུ་བཞག་གིན་ད། ད་སེམས་ཀྱི་མི་དགེ་བ་དེ་ལ་གསུམ་ཡོད་རེད། དང་པོ་དེ་ག་རེ། བརྣབ་སེམས་ལབ་རེད། བརྣབ་སེམས་ལབ་ན་ག་རེ་ལབ་ཡོད་རེད་ལབ་དུས་སྐབས་སུ་ང་རང་ཚོ་མི་ང་ཚོ་ཚང་མ་ལ་འདི་ཡོད་རེད། འདོད་རྔམ། ང་ཚོ་ག་རེ་ན། འདི་ང་ལ་ཡོད་ན། ཁོ་ལ་ཨོ་ཨའི་ཕོན་འདུག་འདི་ང་ལ་ཡོད་ན། ཁོ་ལ་འདི་འདུག་ལོ་འདུག་འདི་ང་ལ་ཡོད་ན། རེ་བ་རྒྱབ་ཤི་ད། ཨོ་འདི་ལ་བརྣབ་སེམས་ལབ་ཡོད་རེད། འདི་ང་ཚོ་ཚང་མ་ལ་ཡོད་རེད། ཨོ་ཧོ། ཁོ་ཡི་སྤུ་གུ་འདི་ད་ཕྱི་རྒྱལ་ད་ང་ཡི་སྤུ་གུ་ཕྱི་རྒྱལ་བཏང་དགོས་འདུག་ལབ་བསམ་བཏང་ར། ཨོ་འདི་བརྣབ་སེམས་རེད་ད། ཨོ་འདི་ག་དུས་ན་ད་འདི་ག་རེ། བརྣབ་སེམས་ལ་གཉིས་ཡོད་རེད། གཉིས་འདྲ་བོ་ཅིག་རེད། གཅིག་དེ་ག་རེ་ལབ་དུས་སྐབས་སུ་ང་ལ་དགོས་ས་རེད། དགོས་ས་རེད། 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 དགོས་ས་རེད་བསམ་བློ་བཏང་ཡ་ཞིག་འདུག་འོ་དེ་རེད། ད་མི་གཅིག་གིས་དེ་རིང་མ་ཎི་1000་བྱས། འོ་ད་ང་1000་2000་བྱེད་དགོས་ས་རེད། དེ་ཡང་བརྣབ་སེམས་འགྲོ་གི་རེད་ད། འགྲིག་སོང་། དེ་རིང་ང་ཡི་མ་ཎི་ཝེ་ཁོ་ད་མ་ཎི་3000་བྱས་འདུག་ད་ང་4000་བྱེད་ངེས་ནོ། དེ་ཡང་བརྣབ་སེམས་འགྲོ་རོགས་འགྲོ་རོགས་བྱེད་ཀྱི་ཡོད་རེད་ར། འོ་བརྣབ་སེམས་ལབ་ཡ་དེ་མཚམས་མཚམས་འགྲོ་ཡ་དཔེ་ལས་སླ་པོ་འདྲ་བོ་ཞིག་འདུག་མ་རེད། འོ་དེ་འདྲ་ཡང་བརྣབ་སེམས་འགྲོ་གི་རེད། བརྣབ་སེམས་གཅིག་དེ་ག་འདྲས་རེད་ལབ་དུས་སྐབས་སུ་རང་སོ་སོ་ལ་རྒྱུ་ནོར་ཡོད་ན། ང་ལ་ཡོད་ན་རྫིག་རྫིག་བཤད་ཀྱི་འདུག་འོ་འདི་ཡང་བརྣབ་སེམས་ལ་འགྲོ་གི་རེད། འགྲིག་སོང་། བརྣབ་སེམས་ལ་རིགས་གཉིས་ཡོད་རེད། མེད་མཁན་མི་ཡོད་ན་བསམ་བློ་བཏང་མཁན་བརྣབ་སེམས། ཡོད་མཁན་མི་གིས་ང་ལ་ཡོད་ལབ་ན། ང་ཚོ་ཚང་མ་མཚམས་མཚམས་ག་རེ་ཕོན་འདི་ཚོ་ཡོད་ན་ལག་པ་འདི་ན། འདི་འདྲ་བྱེད་ཀྱི་ཡོད་མ་རེད་ད། འོ་འདི་བརྣབ་སེམས་རིགས་ལ་འགྲོ་གི་ཡོད་རེད། འདི་སྟོན་ཡ་དེ་མ་རེད་ད། བློ་ཡི་ནང་ལ་ཅིག་བསམ་བློ་བཏང་ནས་ཁོས་སྟོན་གྱི་ཡོད་རེད་བ། རེད་མ་རེད། ང་འདི་ག་ཕོན་འདི་ནང་ལོགས་བླུག་ཆོག་གི་རེད། ཡིན་ན་ང་ག་ཅིག་ཕོན་ཅིག་མཁན་འདི་འདྲས་འགྲོ་གི་རེད་ད། ང་ལ་དེ་རིང་ཨའི་ཕོན་16་ཡོད་ལ་ད། ཚེ་ང་ལ་ཕྲེང་ང་བོ་དྷི་ཙིཏྟ་ཕྲེང་ང་ཆུང་ཆུང་ཅིག་ཡོད་ལ། འདི་འདྲ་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 ཅིག་གི་ད། རེད་མ་རེད། འདི་འདྲ་ཨ་ནི་འདི་འདྲ་བཏགས་ཡ་དེ་ཚོ་ཡོད་ན་འདི་འདྲ་འདི་འདྲ་འགྲོ་ཅིག་ན། འདི་འདྲ་འདི་འདྲ་འགྲོ་ཅིག་ན། འོ། འདི་ཚོ་བརྣབ་སེམས་འགྲོ་གི་རེད་ད། འོ་འདི་ཚོའི་རིགས་དེ་བརྣབ་སེམས་འགྲོ་གི་ཡོད་རེད་ད། འོ་ལགས་སོ། འོ་ད་འདི་བརྣབ་སེམས་རེད་ལབ་དུས་ལས་ཀ་དེ་ལབ་ཀྱི་ཡོད་མ་རེད་ད། ཡིན་ནའི་བློ་ཡི་ནང་བསམ་བློ་བཏང་ན་ང་དེ་རིང་རྫིག་རྫིག་ཅིག་བཤད་འདོད་འདུག་བྱེད་འདོད་འདུག་ང་དེ་རིང་ཁོ་ལ་ཅིག་སྟོན་གྱི་ཡིན། ང་ལ་ཡོད་ཁོ་ལ་མེད། ང་སྟོན་གྱི་ཡིན་ལབ་བློ་ཞིག་འདུག་ཨ། འདི་རེད། ད་ལྟ་འདི་སེམས་ཀྱི་སྐབས་ལ་ར། འོ་འདི་ལབ་ཡོད་ཡང་སྟོན་ཡས་ཁོ་རང་འདི་ལབ་ཡོད་མ་རེད། བརྣབ་སེམས་ལ་གཉིས་འདུག་ཨ། མེད་ན་ཡོད་ན་སྙམ་པ་དང་ཡོད་མཁན་འདི་ཚོ་ང་ལ་ཡོད་ལབ་སྟོན་ཡས་གཉིས། འོ་འདི་གཉིས་ཀ་བརྣབ་སེམས་རེད་ལོ། ལགས་སོ། ད་གསུམ་གཉིས་པ་དེ་གནོད་སེམས། གནོད་སེམས་ལབ་ན་ག་རེ། གཞན་ལ་གནོད་པ་བྱེད་འདོད་ཡོད་པ། ད་ཁོ་ལ་ད་གཅིག་མ་བྱས་ན་འགྲིག་མི་སོང་། ཁོ་ད་གཅིག་ཅིག་ད་ག་དུས་ཡིན་ན་གནོད་པ་སྐྱེལ་ར། ང་རང་ཚོ་གནོད་པ་སྐྱེལ་ལབ་དེ་ཡིན་གཅིག་མིན་གཅིག་མི་ལ་སྐྱེལ་ཡོད་མ་སྐྱེལ་དགོས་མ་རེད། ཁྱི་དེ་ཚོ་འགྲོ་བ་དེ་ན་རྡོག་རྒྱག་ར་རྒྱབ། འབུ་དེ་ཚོ་འདི་འདྲས་རྒྱབ་དེ་ན་ཕར་སྐྱིག་ར་རྒྱབ། གནོད་སེམས་ལབ་དུས་མི་གཞན་པ་ལ་གནོད་འདོད། ད་གནོད་སེམས་དེ་མང་ཆེ་སུ་ལ་སྐྱེ་གི་རེད་ལབ་དུས་སྐབས་སུ་གྲོགས་པོ་ལ་ཞེ་དྲག་སླེབས་ཀྱི་མ་རེད། རང་སོ་སོ་གི་དགྲ་ལབ་ཡ་དེ་སླེབས་ཀྱི་རེད། གནོད་སེམས་ལ་ད་ཨོ་ཁོ་ང་དང་མཐུན་གྱི་མེད། ཁོ་ལ་ད་ཅིག་ཆགས་དགོས་ས་རེད་ན་བློ་ཡི་བསམ་བློ་བཏང་ཡ་ཟེར། འོ་དེ་ལ་གནོད་སེམས་ལབ་ཀྱི། འདི་རྩ་བ་ཉིད་གནང་ཡོད་མ་རེད། འགྲིག་སོང་། གནོད་སེམས། ད་གནོད་སེམས་ཀྱི་ལྡོག་ཕྱོགས་ག་རེ་བྱེད་དགོས་རེད། ང་རང་ཚོ་ཕན་སེམས། བྱམས་པ། སྙིང་རྗེ། ཕན་སེམས་ལ་བསམ་བློ་བཏང་ཡ་འདུག་འོ་འདི་རེད་ལྡོག་ཕྱོགས་དེ། ད་ཐ་མ་འདི་རེད། ལོག་ལྟ་ལབ་ཡ་ཅིག་རེད། ད་ལོག་ལྟ་ལབ་དེ་ག་རེ་ཡོད་ལབ་ན། ལོག་ལྟ་ལབ་དེ་ག་ལབ་ན། ལོག་ལྟ་ལབ་དེ་ག་འདྲས་ལབ་ན། དགེ་བ་ལབ་དེ་ག་བ་ཡོད་རེད། ཡོད་མ་རེད། དེ་འདྲ་དགེ་བ་ཅན་དགེ་བ་ཡོད་རེད། ཡོད་མ་རེད། ཁྱོད་མཐོང་སོང་དགེ་བ། ཡོད་མ་རེད། སྡིག་པ་བསགས་ན་དེ་ང་རང་ཚོ་འདུལ་བ་སྡིག་པ་བསགས་པ་ཡིན་ན། སྡིག་པ་བསགས་པ་ཡིན་ན་སྡུག་བསྔལ་འབྱུང་ཡ་ཡོད་མ་རེད། དེ་འདྲ་ད་ག་བ་ཡོད་རེད། དེ་འདྲ་ད་ཡོད་ས་མ་རེད་ལབ་བློ་སྐྱེ་ཞིག་དེ། འོ་དེ་འདྲ་ང་རང་ཚོ་མཚམས་མཚམས་དེ་འདྲ་རེད། ང་རང་ཚོ་ད་ལྟ་འདིའི་ནང་ལ་ཡོད་མཁན་མི་མང་ཆེ་ལོག་ལྟ་སྐྱེ་གི་ཡོད་མ་རེད། ང་རང་ཚོ་ལ་དད་པ་ཅིག་ཡོད་རེད། ང་རང་ཚོ་བསོད་ནམས་ཆེ་དྲགས། བསོད་ནམས་ཡག་པོ་ཡོད་པའི་རྒྱུ་མཚན་ང་ཚོ་ལ་དད་པ་ཅིག་ཡོད་པའི་རྒྱུ་མཚན་གྱིས་ལོག་ལྟ་དེ་དེ་སྐྱེ་དཀའ་ལས་ཁག་པོ་རེད། ང་རང་ཚོ་སྐྱེ་དཀའ་ལོག་ལྟ་ཞེ་དྲག་སྐྱེ་གི་ཡོད་མ་རེད། གང་ལབ་ན་དཀོན་མཆོག་གསུམ་ཡོད་མ་རེད། སངས་རྒྱས་དཀོན་མཆོག་ལ་ད་ག་བ་ཡོད་རེད། དེ་འདྲའི་སངས་རྒྱས་ཅིག་ཡོད་རེད་པས། དེ་འདྲ་སྐྱེ་གི་འདུག་ཁྱོད་ཚོ་ལ་བློ་ཤར་གི་འདུག་ཤར་གི་མི་འདུག་བས་ཡག་པོ། ཨ་ནི་ལོག་ལྟ་ཡོད་མ་རེད་ལོ། ཐུགས་རྗེ་ཆེ། འོ་དེ་ཡག་འདིའི་ནང་ནས་དཀའ་ལས་ཁག་ཤོས་དེ་ལོག་ལྟ་རེད། ད་དེ་ལོག་ལྟ་དེ་ག་རེ་ལྟ་བ་མང་པོ་ཧ་གོ་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ལ། ད་དཀོན་མཆོག་གསུམ་ལབ་དེ་ག་བ་ཡོད་རེད། དེ་ནི་ལས་དེ་ག་ཚེ་ཕྱི་མ་ལབ་དེ་ག་བ་ཡོད་རེད། ཚེ་ཕྱི་མ་ལབ་དེ་ཡོད་མ་རེད། ག་རེ་བྱས་ན་འདི་ལ་རེད། ད་སྐྱིད་པོ་བཏང་། ཚར་ན་ཚར་རེད། མི་ཚེ་གཞན་པ་ཡོད་མ་རེད་ལབ་དེ་འདྲའི་རིགས་ཅིག་འདུག་དཀོན་མཆོག་གསུམ་ཡོད་མ་རེད་ལབ་དང་། དཀོན་མཆོག་གསུམ་ལ་ཁས་མ་ལེན། ལས་རྒྱུ་འབྲས་སྡིག་པ་བསགས་ན་སྡུག་བསྔལ་ག་བ་ཡོད་རེད། ཉམ་ཐང་། དགེ་བ་ག་ཅན་བསགས་པ་རེད། ཁྱོད་ག་རེ་བྱས་ནས་མ་ཎི་བསགས་པ་རེད། ཉམ་ཐང་། ཁྱོད་རང་ཉམ་ཐང་ཕར་འགྲོ། འདི་འདྲའི་རིགས་ཅིག་བསམ་བློ་བཏང་སྟངས་ཤིག་འདུག་འོ་འདི་ཚོ་ལ་ལོག་ལྟ་ལབ། འདི་ལོག་ལྟ་རེད། ཡིན་ན་ང་རང་ཚོ་ལ་ག་རེ་བསོད་ནམས་ཆེ་བའི་དབང་གིས་འདི་འདྲའི་ལོག་ལྟ་དེ་ཞེ་དྲག་སྐྱེ་ཡ་ཡོད་མ་རེད། ཡིན་ན་ད་ང་ཚོ་ནང་ལ་འདི་ནང་ནས་དཀའ་ལས་ཁག་ཤོས་དེ་གནོད་སེམས་ཡིན། ག་རེ་ཟེར། བརྣབ་སེམས་དེ་རེད་དོ། ད་ང་ཚོ་ལ་བརྣབ་སེམས་མེད་རྒྱུ་མི་ཞེ་དྲག་ཡོད་ས་མ་རེད། ང་ལ་ཡང་ཆེ་ཤོས་དེ་བརྣབ་སེམས་ཡོད་ས་རེད། གནོད་སེམས་ད་ཞེ་དྲག་སྐྱེ་གི་མི་འདུག་ད་ག་འདྲའི་ག་རེ་ཅིག་སྐྱེ་དགོས་རེད། ང་ཚོ་གནོད་སེམས་སྐྱེ་མི་འདུག་བརྣབ་སེམས་ད་ང་ཚོ་ཚང་མ་འདུག་མ་རེད། ག་དུས་ཡིན་ན་ཅིག་འདང་མ་སོང་གོ་རྐྱང་རྐྱང་ལབ་དེ་ང་ཚོ་རོ། ག་རེ་འདི་ཡིན་ཙང་མིང་ཁོ་རང་ག་རེ་ད་འདོད་ཁམས་ལབ་སོང་མ་རེད། འོ་འདི་འདྲ་རེད། འདི་འདྲ་ཡང་ད་འདི་དེ་ག་རེ་སོང་ལབ་ན་མི་དགེ་བ་10་དེ་ཚར་སོང་། ད་སེམས་ཀྱི་མི་དགེ་བ་གསུམ་དེ་ཅིག་གསུངས་དང་ཡ། ང་ཅིག་ལབ་ངེས་ད། བརྣབ་སེམས། གནོད་སེམས། ལོག་ལྟ། བརྣབ་སེམས། གནོད་སེམས། ལོག་ལྟ། བརྣབ་སེམས། གནོད་སེམས། ལོག་ལྟ། ཁྱེད་ཚོ་ཅིག་གསུངས་དང་། ཨོ། བརྣབ་སེམས། གནོད་སེམས། ལོག་ལྟ། ཨོ་ལགས་སོ། ད་དེ་རིང་གི་དེ་ང་ཡི་ད་དེ་ལས་འབྲས་དེ་སྐོར་ལ་བཤད་ན་ད་དུང་ཏིས་མང་པོ་ཡོད་རེད། དེ་འདི་ཚོ་ཏིས་ཁྱེད་རྣམ་པ་ཚོ་གཟབ་གཟབ་བྱས་ནས་གསན་གནང་སོང་། དཔེ་མི་སྲིད་ཐུགས་རྗེ་ཆེ། ད་ཉམས་ལེན་གནང་རོགས་བྱེད་ལོ། ང་ཡི་ཤེས་ཁྱེད་ཚོ་ཡག་པོ་ར་གསུངས་བསྡད་འདུག་ལབ་ན་ཅིག་གང་དགོས་ཅིག་ཕན་གྱི་ཡོད་མ་རེད། ད་ཁོ་ཅིག་གསུངས་ད་གསུངས་གསུངས་གང་དེ་འདྲ་ཡང་ཕན་གྱི་ཡོད་མ་རེད། ད་རང་སོ་བྱེད་དགོས་རོ། དེ་རིང་ག་རེ་ན་ཁྲམ་པ་ཏིས་ཉུང་ཉུང་དང་བརྣབ་སེམས་ཏིས་ཉུང་ཉུང་དང་ར། འོ་དེ་བྱས། ད་བསྔོ་བ་བྱེད་ཡིན་པ་ལོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་